འགྲེལ་པ་དོན་གསལ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་ལ་འཇུག་པའི་ཡན་ལག་ཡན་ལག་ཅན་གྱི་བསྟན་བཅོས་ཀྱི་བསྟན་བཅོས་ཇི་ལྟར་བརྒྱུད་པའི་ཚུལ་དང་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། ཡན་ལག་ཅན་གྱི་བསྟན་བཅོས་དངོས་བཤད་པ་ལ་བཤད་པ་ལ་ཉེ་བར་བཤད་པ་ལ་འཇུག་པ། བཤད་པ་ཉེ་བར་བསྒོ་བ། བཤད་པ་ཡོངས་སུ་རྫོགས་པའི་བྱ་བ་དང་གསུམ་ཡོད་པའི་ནང་ནས་གཉིས་པ། བཤད་པ་ཉེ་བར་བསྒོ་བ་ལ་གུས་པའི་ཡན་ལག་མཆོད་བརྗོད། བསྟན་བཅོས་ལ་འཇུག་པའི་ཡན་ལག་དགོས་འབྲེལ། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། བཤད་པ་ལ་རྒྱས་པ་ལ་འཐད་པ་ལ་བརྒྱད་དུ་བྱས། བར་པ་ལ་འཐད་པ་ལ་དྲུག་ཏུ་བསྟན། བསྡུས་པ་ལ་འཐད་པ་གསུམ་དུ་བསྡུ་བ་གསུམ་ཡོད་པའི་ནང་ནས་དང་པོ་བཤད་པ་ལ་རྩ་བའི་ས་བཅད་གཉིས། བསྡུས་དོན་ལུས་རྣམ་གཞག་བཤད་པ། ཚིག་དོན་ཡན་ལག་རྒྱས་བཤད་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། ཚིག་དོན་ཡན་ལག་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གསུམ། ཐོས་བསམ་གྱིས་གཏན་ལ་དབབ་པའི་ཡུལ། ཉམས་སུ་ལེན་པའི་སྦྱོར་བ། ཉམས་སུ་ལེན་པའི་འབྲས་བུ་བཤད་པ་དང་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། ཉམས་སུ་ལེན་པའི་སྦྱོར་བ་བཤད་པ་ལ། རྣམ་རྫོགས་སྦྱོར་བ་བཤད་པ། རྩེ་མོའི་སྦྱོར་བ་བཤད་པ། མཐར་གྱིས་པའི་སྦྱོར་བ་བཤད་པ། སྐད་ཅིག་མའི་སྦྱོར་བ་བཤད་པ་དང་བཞི་ཡོད་པའི་ནང་ནས་དང་པོ། རྣམ་རྫོགས་སྦྱོར་བ་བཤད་པ་ལ་འབྲེལ་དགོས་པའི་མཚམས་སྦྱར། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་པ་ལ་སྦྱོར་བ་ལ་འཇུག་ཚུལ་གཏན་ལ་དབབ་པ་དང་སྦྱོར་བའི་སྦྱོར་བ་བསྐྱེད་པའི་གོ་རིམ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་ལ། བསྒོམ་བྱ། སྒོམ་པར་བྱེད་པའི་རྣམ་པ་བཤད་པ། སྒོམ་པ་པོའི་གང་ཟག་བཤད་པ། ཡུལ་ཅན་སྦྱོར་བའི་དབྱེ་བ་བཤད་པ། སྦྱོར་བའི་སྔོན་འགྲོའི་ཆོས་བཤད་པ། ཉེ་རྒྱུ་ཐར་པ་ཆ་མཐུན་བཤད་པ་དང་ལྔ་ཡོད་པའི་ནང་ནས་དང་པོ། བསྒོམ་པར་བྱ་བའི་རྣམ་པ་བཤད་པ་ལ་མདོར་བསྟན་པ། རྒྱས་པར་བཤད་པ། དོན་བསྡུ་བ་གསུམ་ཡོད་པའི་ནང་ནས་གཉིས་པ། རྒྱས་པར་བཤད་པའི་སྐབས། རྒྱས་པར་བཤད་པ་ལ་གཞི་ཤེས་ཀྱི་རྣམ་པ་རྒྱས་པར་བཤད། ལམ་ཤེས་ཀྱི་རྣམ་པ་རྒྱས་པར། རྣམ་མཁྱེན་གྱི་རྣམ་པ་རྒྱས་པར་བཤད་པ་དང་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། རྣམ་མཁྱེན་གྱི་རྣམ་པ་རྒྱས་པར་བཤད་པ་ལ་མཚམས་སྦྱར་བ། མདོར་བསྟན་པ། རྒྱས་བཤད་གསུམ་ཡོད་པའི་ནང་ནས་གསུམ་པ། རྒྱས་བཤད་ལ། ཉན་ཐོས་དང་ཐུན་མོང་བ་གཞི་ཤེས་ཀྱི་རྣམ་པ་བཤད་པ་དང་། བྱང་སེམས་དང་ཐུན་མོང་བ་གཞི་ཤེས་ཀྱི་རྣམ་པ་བཤད། ལམ་ཤེས་ཀྱི་རྣམ་པ་བཤད་པ། སངས་རྒྱས་རང་གི་ཐུན་མོང་མ་ཡིན་པའི་རྣམ་མཁྱེན་གྱི་རྣམ་པ་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ། གཞི་ཤེས་ཀྱི་རྣམ་པ་བཤད་པ་ལ། རྩ་བའི་ས་བཅད་གཉིས། སོ་སོར་དབྱེ་བ་དང་གྲངས་ཀྱི་སྒོ་ནས་དོན་བསྡུ་བ་གཉིས་ཡོད་པའི་ནང་ནས་དང་པོ། སོ་སོར་དབྱེ་བ་ལ་རྩ་བའི་ས་བཅད་བདུན། ཡོངས་སུ་སྦྱོང་བའི་ལམ་བཤད་པ། རྩོལ་བ་ལས་བྱུང་བའི་ལམ་བཤད་པ། ཏིང་ངེ་འཛིན་ཡོངས་སུ་སྦྱོང་བའི་ལམ་བཤད་པ། མངོན་པར་རྟོགས་པ་ལ་སྦྱོར་བའི་ལམ་བཤད་པ། མངོན་པར་རྟོགས་པ་དང་འབྲེལ་བའི་ལམ་བཤད་པ། མངོན་པར་རྟོགས་པའི་ལམ་བཤད་པ། རྣམ་དག་འགན་ཅན་གྱི་ལམ་བཤད་པ་དང་རྩ་བའི་ས་བཅད་བདུན་ཡོད་པའི་ནང་ནས་དང་པོ་གཉིས་གོང་དུ་སོང་ནས་ཟེར་དུས། དེ་ནས་དེ་ཕྱིན་པ་རེད་ག་ས། མཐུན་ཡུལ་གྱི་ངོས་ནས་བསམ་བློ་བཏང་ན། དེ་ནས་ཚོགས་ལམ་ཆུང་ངུ་ན་ཡོད་པའི་དྲན་པ་ཉེར་བཞག་བཞི་གི་རྣམ་པ་བཞི་ཕྱིན་ཚར་བ་རེད། མཐུན་ཆོས་ཀྱི་ངོས་ནས་བཤད་པ་ཡིན་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་དེ་ནས་དྲན་པ་ཉེར་བཞག་བཞི་གི་རྣམ་པ་དེ་ཕྱིན་པ་རེད། དེ་ནས་གཉིས་པ། མཐུན་ཡུལ་གྱི་སྒོ་ནས་བཤད་པ་ཡིན་ན། དེ་ནས་ཚོགས་ལམ་འབྲིང་གི་སྐབས་སུ་ཡོད་པའི་ཡང་དག་སྤོང་བ་བཞི་གི་རྣམ་པ་དེ་ཕྱིན་པ་རེད། མཐུན་ཆོས་ཀྱི་ངོས་ནས་བཤད་ན། ཨ་ནི་རྫོགས་པའི་སངས་རྒྱས་ཀྱི་རྒྱུད་ཀྱི་ཡང་དག་སྤོང་བ་བཞི་གི་རྣམ་པ་དེ་ཕྱིན་པ་རེད། ད་འདི་ས་བཅད་གཉིས་ཕྱིན་པ་རེད། ད་གསུམ་པ་དེ་རེད། རྩ་བའི་ས་བཅད་གསུམ་པ་བཤད་པ་ལ་ཟེར་དུས། མདོར་ན། དེ་ནས་དང་པོ་དེ་དྲན་པ་ཉེར་བཞག་བཞི་རེད། མདོར་ན་དྲན་པ་ཉེར་བཞག་བཞི་ཟེར་དེ། སྐབས་འདི་ནས་བསྟན་པའི་གཞི་ཤེས་ཀྱི་རྣམ་པ་རེད། དེ་ཡིན་དུས། སྐབས་འདི་ནས་བསྟན་པའི་གཞི་ཤེས་ཀྱི་རྣམ་པ་དང་པོ་ལ་སྦྱར་དུས། དེ་ནས་རྣམ་མཁྱེན་གྱི་རྣམ་པ་གཞིར་བཞག་ཡིན་པའི་སྟེང་དུ། དྲན་པ་ཉེར་བཞག་རྟོགས་པའི་རྟོགས་རིགས་དེ། དེ་ནས་ད་ལམ་དང་པོས་བསྟན་པའི་རྣམ་པ་དང་པོ་དེ་ཡིན་ཟེར་རྒྱུ་རེད། ཨ་ནི་དེ་ནས་དེའི་རྗེས་ལ་དེ་ནས་སངས་རྒྱས་འཕགས་པའི་རྒྱུད་ཀྱི་རྣམ་མཁྱེན་གྱི་རྣམ་པ་ཡིན་པ་གཞིར་བཞག་གི་སྟེང་དུ་ཡང་དག་སྤོང་བ་བཞི་རྟོགས་པའི་རྟོགས་རིགས་དེ་ལམ་གཉིས་པས་བསྟན་པའི་རྣམ་པ་ཡིན་ཟེར་རྒྱུ་རེད། དེ་གཉིས་ཕྱིན་པ་རེད། ད་གསུམ་པ། གསུམ་པ་ཤེས་དགོས་རེད། ལམ་ཏིང་ངེ་འཛིན་ཡོངས་སུ་སྦྱོང་བའི་ལམ་ཟེར་དེ་ཤེས་དགོས་རེད། མདོར་ན་ད་ལྟ་དེ་དྲན་པ་ཉེར་བཞག་བཞི་ཟེར་ན། ཚོགས་ལམ་ཆུང་ངུ་ན་ཡོད་བསྡད་པའི་ལུས་ཚོར་བ་སེམས་ཆོས་སྟོང་ཉིད་དུ་བསྒོམ་པའི་ཉམས་ལེན་ལ། དེ་ནི་སྐབས་འདི་ནས་བསྟན་པའི་མཐུན་ཡུལ་མཐུན་ས་མཐུན་ཡུལ་གྱི་སྒོ་ནས་བཤད་པའི་དྲན་པ་ཉེར་བཞག་བཞི་གི་རྣམ་པ་དེ་རེད། དེ་ནས་ཡང་དག་སྤོང་བ་བཞི་ཟེར་དུས། དགེ་སྡིག་ལ་བླང་དོར་བྱེད་པའི་ཉམས་ལེན་རེད། ཚོགས་ལམ་འབྲིང་ན་ཡོད་པའི། དེ་ནས་དགེ་སྡིག་ལ་བླང་དོར་བྱེད་པའི་ཉམས་ལེན་ལ། དེ་ནས་འདི་ཟེར་དགོས་རེད། གང་ཟེར་རེད། ཡང་དག་སྤོང་བ་བཞི་ཟེར་དགོས་རེད། མདོར་ན་ཚོགས་ལམ་ཆུང་ངུ། ཚོགས་ལམ་འབྲིང་། ཚོགས་ལམ་ཆེན་པོ་ཟེར་ནས་གསུམ་ཡོང་གི་འདུག་ཨ་ནི་ཚོགས་ལམ་ཆུང་ངུ་ཟེར། ཚོགས་ལམ་དང་པོ་དེ་ཚོགས་ལམ་ཧ་གོ་བ་བྱས། ཚོགས་ལམ་ཟེར་ན་དེ་ནས་ཐར་པའི་ལམ་ཡིན་པ་གཞིར་བཞག་ཐར་པའི་ལམ་ཡིན་པ་གཞིར་བཞག་གི་སྟེང་དུ་དེ་ནས་སྟོང་ཉིད་དང་པོར་སྒོམ་མཁན་གྱི་ལམ་དེ་ལ་ཚོགས་ལམ་ཟེར་དགོས་རེད། དེ་ལ་ཆུང་ངུ་འབྲིང་ཆེན་པོ་གསུམ་ཡོད་རེད། ཆུང་ངུ་ཟེར་དགོས་དེ། སྦྱོར་ལམ་ག་དུས་ཐོབ་ཀྱི་ཡོད་མེད་དུས་ཚོད་མ་ངེས་པའི་ཚོགས་ལམ་དེ་ལ་ཚོགས་ལམ་ཆུང་ངུ་ཟེར་དགོས་རེད། སྦྱོར་ལམ་ཐོབ་ཡས་ཀྱི་དུས་ཚོད་ངེས་སོང་བའི་ཚོགས་ལམ་དེ་ལ་ཚོགས་ལམ་འབྲིང་པོ། སྦྱོར་ལམ་ཚེ་འདི་ལ་ཐོབ་པར་ངེས་པའི་ཚོགས་ལམ་དེ་ལ་ཚོགས་ལམ་ཆེན་པོ་ཟེར་དགོས་རེད། འདི་ཏན་ཏན་ཁོ་རང་ར་འཕྲོད་པ་བྱས། ད་དེ་འདྲའི་ཚོགས་ལམ་ཆུང་ངུའི་སྐབས་སུ་དྲན་པ་ཉེར་བཞག་བཞི་སྒོམ་གྱི་ཡོད་རེད། འདི་ད་ལྟ་འདི་ནས་དེ་ནས་དངོས་པོ་ལ་ཡོངས་སུ་དངོས་པོ་རིམ་པ་དང་པོ་དངོས་པོ་ཡོངས་སུ་སྦྱོང་བའི་ལམ་ཟེར་བཤད་སོང་བ་རེད། དེ་ནས་ཚོགས་ལམ་འབྲིང་པོའི་སྐབས་སུ་ཡང་དག་སྤོང་བ་བཞི་གི་ཉམས་ལེན་ཡོད་རེད། འདི་རྩོལ་བ་ལས་བྱུང་བའི་ལམ་ཟེར་བཤད་སོང་བ་རེད། དེ་ནས་མཐུན་ཆོས་སངས་རྒྱས་ཀྱི་སྒོ་ནས་བཤད་པ་ཡིན་ན། དེ་ནས་ལམ་དང་པོའི་སྐབས་སུ་དེ་ནས་དེ་རེད། སངས་རྒྱས་ཀྱི་རྣམ་པ་ཡིན་པ་གཞིར་རྣམ་མཁྱེན་གྱི་རྣམ་པ་གཞིར་བཞག་ཡིན་པའི་སྟེང་དུ། དེ་ནས་དེ་བསྟན་སོང་རེད། དྲན་པ་ཉེར་བཞག་བཞི་རྟོགས་པའི་རྟོགས་རིགས་གཅིག་དེ་རྣམ་པ་དང་པོ་དེ་རེད། རྣམ་པ་དང་པོ་དེ་རེད། རྣམ་པ་37ནང་ནས་བཞི་ཕྱིན་པ་རེད། དེ་ནས་གཉིས་པ་དེ་དེ་རེད་བ། ག་སོ་རེད། ཚོགས་ལམ་འབྲིང་གི་གནས་སྐབས་ན་ཡོད་པའི་དགེ་སྡིག་བླང་དོར་ཚུལ་བཞིན་དུ་བྱེད་པའི་ཉམས་ལེན་ཅིག་ཡོད་རེད། ཡང་དག་སྤོང་བ་བཞི་ཟེར་བ་རེད། མཐུན་ཆོས་ལ་བསམ་བློ་བཏང་ན། འདི་དེ་འདྲ་འདི་རྩོལ་བ་ལས་བྱུང་བའི་ལམ་ཟེར་དེ་རེད། མཐུན་ཆོས་སངས་རྒྱས་ཀྱི་ངོས་ནས་བཤད་ན། རྣམ་མཁྱེན་སངས་རྒྱས་འཕགས་པའི་རྒྱུད་ཀྱི་དེ་ནས་ཡང་དག་སྤོང་བ་ཞེས་པ་འདི་གཉིས་པ་དེ་འདི་རེད། རྣམ་མཁྱེན་གྱི་རྣམ་པ་གཞིར་བཞག་ཡིན་པའི་སྟེང་དུ། ཨ་ནི་ད་ལྟ་ཡང་དག་སྤོང་བ་བཞི་གི་རྟོགས་རིགས་དེ་ལ་དེ་ནི་རྣམ་པ་གཉིས་པ་དེ་རེད། ད་བརྒྱད་ཕྱིན་པར་37ནས་ནི། ད་དེ་ནས་གསུམ་པ་དེ་ཞེས་གསུམ་པ་དེ། ལམ་ཏིང་ངེ་འཛིན་ཡོངས་སུ་སྦྱོང་བའི་ལམ་ཟེར་བཤད་པ་རེད། དེ་ལ་མཚམས་སྦྱར་བཤད་པ་དོན་དངོས་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་མཚམས་སྦྱར། བརྩོན་འགྲུས་དང་ལྡན་པ་ནི་སེམས་ལས་སུ་རུང་བ་ཉིད་དུ་བྱེད་པའི་ཏིང་ངེ་འཛིན་ཡོངས་སུ་སྦྱོང་བའི་ལམ་ལ་ཟེར་བཤད་སོང་རེད། བརྩོན་འགྲུས་དང་ལྡན་པ། བརྩོན་འགྲུས་དང་ལྡན་པ་ཡིན་ན་ཟེར་དུས། དེ་ནས་དགེ་སྡིག་བླང་དོར་ལ་སྤྲོ་བའི་ཉམས་ལེན་དེ་ཡོད་པ་ཡིན་ན་ཟེར་བ་རེད། ལས་སུ་རུང་བ་ཉིད་དུ་བྱེད་པས་ཏེ། ཏིང་ངེ་འཛིན་གྱི་སེམས་དེ་དགེ་བ་ལ་བཀོལ་རུང་བའི་དེ་ནས་ཉམས་མྱོང་ཅིག་ཡོང་གི་རེད་ཟེར་བ་རེད། དེ་འདྲ་ཡིན་དུས་དེ་ནི་ལམ་གཉིས་པ་རྩོལ་བ་ལས་བྱུང་བའི་ལམ་དེའི་འོག་ཏུ་ལམ་གསུམ་པ་ཏིང་ངེ་འཛིན་ཡོངས་སུ་སྦྱོང་བའི་ལམ་བཤད་པ་རེད་ཟེར་བ་རེད། མཚམས་སྦྱར་བཤད། ད་དེ་ནས་དོན་དངོས་བཤད་པ་ལ་རྟགས་བཀོད་པ་དང་ཆོས་ཅན་བཤད་པ་གཉིས་ཡོད་པའི་ནང་ནས་རྟགས་བཀོད་པ་རེད། རྟགས་དེ་འདི་རེད། དེ་ནས་འདུན་པ་དང་བརྩོན་འགྲུས་དང་སེམས་དང་དཔྱོད་པའི་ཏིང་ངེ་འཛིན་སྤོང་བའི་འདུ་བྱེད་དང་ལྡན་པས་ཟེར་ཏེ། མ་བཤད་པའི་ཆེད། རྫུ་འཕྲུལ་གྱི་རྐང་པ་བཞིའོ་ཟེར་འདི་རྟགས་བཤད་སོང་རེད། རྟགས་བཤད་པ་འདི་རྟགས་བཀོད་པ་འདི་རེད། རྫུ་འཕྲུལ་གྱི་རྐང་པ་བཞིའོ། རྫུ་འཕྲུལ་གྱི་རྐང་པའི་རྣམ་པ་བཞིའོ་སྟེ། དེ་ནས་ཚོགས་ལམ་ཆེན་པོའི་རྒྱུད་ལ་ཡོད་པའི་རྫུ་འཕྲུལ་གྱི་རྐང་པ་བཞི་པོ་དེ་ཆོས་ཅན་ཟེར་བ་རེད། ཁྱོད་ལམ་གསུམ་པ་ཏིང་ངེ་འཛིན་ཡོངས་སུ་སྦྱོང་བའི་ལམ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ཁྱོད་ཚོགས་ལམ་ཆེན་པོས་བསྡུས་པའི་ཉམས་ལེན་ཡིན་པ་གཞིར་བཞག་དེ་ནས་སྤང་བྱ་ལྔ་སྤངས་ནས། དེ་ནས་སྤང་བྱ་ལྔ་སྤོང་བའི་ཆེད་དུ་གཉེན་པོ་བརྒྱད་བསྟེན་ནས་བྱུང་བའི་སྤྲུལ་པ་བསྟེན་ཐུབ་པའི་དེ་ནས་རྒྱུ་ཏིང་ངེ་འཛིན་གྲོགས་མཚུངས་ལྡན་དུ་བྱེད་པ་དེ་ཡིན་པའི་ཕྱིར་ཟེར་བ་རེད། ད་ ད་འདིའི་སྐབས་དུ་རྫུ་འཕྲུལ་གྱི་རྐང་པ་ཟེར་བྱུང་བ་རེད། རྫུ་འཕྲུལ་གྱི་རྐང་པ་བཞི་ཟེར་ཏེ། རྫུ་འཕྲུལ་ཟེར་ན་ནམ་རྒྱུན་ནས་བཤད་དེ་སྤྲུལ་པ་དང་བསྒྱུར་བ་ལ་སོགས་པ་བྱེད་པ། རྐང་པ་ཟེར་ན་ཏིང་ངེ་འཛིན་ཟེར་གོ་རེད། རྫུ་འཕྲུལ། བསྒྱུར་བ་དང་སྤྲུལ་པ་ལ་སོགས་པ་སྣ་ཚོགས་བྱེད་རྒྱུའི་རྒྱུ། རྐང་པ་སྟེ་ཏིང་ངེ་འཛིན། དེ་ལ་གྲོགས་རྣམ་པ་བཞི་ཡོད་རེད་ཟེར་བ་རེད། འདི་ཡོངས་གྲགས་འདི་འདྲ་བཤད་ཀྱི་རེད། མཛོད་སྐབས་སུ་ཡང་རྫུ་འཕྲུལ་དེ་ཏིང་ངེ་འཛིན་ལ་སྦྱར་འགྲོ་གི་འདུག་ད་ལྟ་དེ་མ་བྱས་ན་འགྲིག་རེད། གང་ལྟར་རྫུ་འཕྲུལ་ཟེར་དེ་ཡོངས་གྲགས་བཤད་པ་ནང་བཞིན་བྱས། དེ་ནས་བསྒྱུར་བ་དང་སྤྲུལ་པ་དེ་འདྲས་བྱེད་ཐུབ་པ་དེ་ལ། རྐང་པ་ཟེར་ན་རྒྱུ་རེད་དེ་ཏིང་ངེ་འཛིན་རེད། དེ་འདྲའི་ཏིང་ངེ་འཛིན་དེ་ལ་དེ་ནི་གྲོགས་རྣམ་པ་བཞི་ཡོད་རེད་ཟེར་བ། མདོར་ན་རྫུ་འཕྲུལ་གྱི་རྐང་པ་ཟེར་དུས། དེ་ནི་སྤང་བྱ་དེ་ནི་ལྔ་སྤང་། དེ་སྤོང་བའི་ཆེད་དུ་གཉེན་པོ་བརྒྱད་ཉམས་ལེན་བྱེད་དུས། སྤྲུལ་པ་འདྲ་མི་འདྲ་སྟོན་ཐུབ་པའི་རྒྱུ་ཏིང་ངེ་འཛིན་གྲོགས་རྣམ་པ་བཞི་དང་བཅས་པ་ཡོང་གི་ཡོད་རེད། འདི་ལ་རྫུ་འཕྲུལ་གྱི་རྐང་པ་བཞི་ཟེར་གི་རེད་ཟེར་བ་རེད། རྫུ་འཕྲུལ་དེ་རེད། ད་འདི་རྟགས་བཀོད་པ་རེད། དེ་ནས་ཆོས་ཅན་བཤད་པ་ལ་དམིགས་པ་དེ་ག་རེ་རེད་ཟེར་ན། ཏིང་ངེ་འཛིན་གྱི་སྟོབས་ཀྱིས་བྱུང་བའི་སྤྲུལ་པ་དང་བསྒྱུར་བ་ལ་སོགས་པའི་ལས་ཀ་དེ་ཚོ་རེད་ཟེར་བ་རེད། ངོ་བོ་རྫུ་འཕྲུལ་གྱི་རྐང་པ་ཟེར་མཁན་ཁོ་རང་གི་ངོ་བོ་འདྲ་པོ་དེ་ཏིང་ངེ་འཛིན་རང་རེད་ཟེར། ཁོ་ལ་རོགས་པ་བཞི་ཡོད་རེད་ཟེར་བ་རེད། འདུན་པ་ཟེར་དུས། དེ་ནས་སྤྲོ་བའི་ཐོག་ནས་ཉམས་ལེན་བྱེད་ཀྱི་འདུན་པ་ཡོད་པ། ག་དུས་ཡིན་ན་ཡང་ཉམས་ལེན་བྱེད་ཀྱི་བརྩོན་འགྲུས་ཡོད་པ། དེ་ནས་སྔོན་གྱི་ཏིང་ངེ་འཛིན་གྱི་བག་ཆགས་ཡོད་པའི་སེམས། སྤྱོད་པ་སྟེ་དམིགས་པ་རྣམ་པར་འབྱིན་པའི་ཤེས་རབ། དེ་ཚོ་ཁོའི་གྲོགས་པོ་རེད་ཟེར་བ་རེད། སྒོམ་ཚུལ་བཤད་པ་རེད། ཏིང་ངེ་འཛིན་སྤོང་བའི་འདུ་བྱེད་དང་ལྡན་པ་སྟེ། སྒོམ་ཚུལ་ལ་བྱས་ན། ཨ་ནི་ཉེས་པ་ལྔ་ཡོད་རེད། དཔེར་ན་འདི་རེད། ནམ་རྒྱུན་ནས་བཤད་ལེ་ལོ། བརྗེད་ངས། བྱིང་རྒོད་ཟེར་ལ་སོགས་པའི་སྐྱོན་ལྔ་ཕར་སྤངས་ནས། སྐྱོན་ལྔ་སྤང་བའི་ཆེད་དུ་ཁ་གཏད་དེ་ནི་ཡང་གཉེན་པོ་བརྒྱད་བསྒོམ་པའི། གཉེན་པོ་བརྒྱད་དང་གཉེན་པོ་བརྒྱད་ཡོད་པའི་ཏིང་ངེ་འཛིན་སྒོམ་པར་བྱེད་པ་རེད་ཟེར་བ་རེད། འདི་སྒོམ་ཚུལ་རེད། མདོར་ན་འདིའི་སྐབས་སུ་དེ་ནས་འདི་ག་སོ་རེད། འདི་སྐབས་སུ། མཐུན་ཡུལ་གྱི་སྒོ་ནས་རྟགས་དེ་བཀོད་པ་རེད་དེ། སྐབས་ཐོག་ང་ཚོ་ལ་མཁོ་ཡ་དེ་འདི་རེད། དེ་ནས་རྣམ་མཁྱེན་གྱི་རྣམ་པ་དེ་མཁོ་དགོས་རེད་བ། དེ་ཡིན་དུས་དེ་འདི་རེད། ག་སོ་རེད། སངས་རྒྱས་འཕགས་པའི་རྒྱུད་ཀྱི་རྫུ་འཕྲུལ་གྱི་རྐང་པ་བཞིའི་རྣམ་པ་དེ། ཨ་ནི་ཉན་ཐོས་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་རེད་ཟེར་བ་རེད། རྒྱུ་མཚན། རྣམ་མཁྱེན་གྱི་རྣམ་པ་ཡིན་པ་གཞིར་བཞག་གི་སྟེང་དུ་རྫུ་འཕྲུལ་གྱི་རྐང་པ་བཞི་རྟོགས་པའི་རྟོགས་རིགས་དེ་རེད་ཟེར་བ་རེད། ད་གོ་ཡ་ངོ་མ་འདི་རེད། ད་དེ་འདྲས་བྱེད་དུས་དེ་ནས་ཉན་ཐོས་དང་ཐུན་མོང་བའི་གཞི་ཤེས་ཀྱི་རྣམ་པ་37ཡོད་པའི་ནང་ནས་ད་12ཕྱིན་པ་རེད། འདི་བར་དུ་12ཕྱིན་པ་རེད། མདོར་ན་དེ་རེད་བ། རྣམ་མཁྱེན་གྱི་རྣམ་པ་གཞིར་བཞག་ཡིན་པའི་སྟེང་དུ། དྲན་པ་ཉེར་བཞག་བཞི་རྟོགས་པའི་རྟོགས་རིགས་བཞི་གི་རྣམ་པ་བཞི་ཕྱིན་པ་རེད། རྣམ་མཁྱེན་གྱི་རྣམ་པ་ཡིན་པ་གཞིར་བཞག་གི་སྟེང་དུ་ཡང་དག་སྤོང་བ་བཞི་རྟོགས་པའི་རྟོགས་རིགས་བཞི་ཕྱིན་པ་རེད། རྣམ་མཁྱེན་གྱི་རྣམ་པ་གཞིར་བཞག་ཡིན་པའི་སྟེང་དུ། དེ་ནི་རྫུ་འཕྲུལ་གྱི་རྐང་པ་བཞི་རྟོགས་པའི་རྟོགས་རིགས་བཞི་བྱུང་བ་རེད། དེ་ནི་12ཕྱིན་པ་རེད་ཟེར་བ་རེད། 12བྱས། ད་བྱང་ཆུབ་ཡན་ལག་37། བྱང་ཆུབ་ཀྱི་ཕྱོགས་ཆོས་37ཟེར་འདུག་བྱང་ཆུབ་ཟེར་ན་ཐར་པ་ལ་ཟེར་གི་རེད། ཕྱོགས་ཟེར་ན་རྒྱུ་ལ་ཟེར་གི་རེད། 37ཡོད་རེད་ཟེར་གི་རེད། ཐར་པ་ཐོབ་པ་ལ་རྒྱུ་37ཡོད་པ་ཡིན་དུས་བྱང་ཆུབ་ཀྱི་ཕྱོགས་37ཟེར། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་37ཟེར་གི་རེད། དེ་རེད་བ། དེ་ཐར་པ་ཐོབ་པ་ལ་རྒྱུ་འདྲ་པོ་ཅིག་དེ་ད་ཉན་ཐོས་ལ་ཤེས་ཀྱི་རེད། རང་རྒྱལ་ལ་ཤེས་ཀྱི་རེད། ཐེག་ཆེན་ལ་ཤེས་ཀྱི་རེད། བྱང་ཆུབ་ཀྱི་ཕྱོགས་ཆོས་37དེ་བཤད་ས་མང་པོ་རེད། དེ་རེད་བ། དེ་རེད། དེ་ནང་ནས་ད་12ཕྱིན་པ་རེད། རྣམ་པ་12ཕྱིན་པ་རེད་བ། མདོར་ན་འདིའི་སྐབས་སུ་ཐོག་མར་རྣམ་མཁྱེན་གྱི་རྣམ་པ་དེ་ཧ་གོ་བ་བྱས། རྣམ་མཁྱེན་གྱི་རྣམ་པ་ཟེར་དུས་ལམ་བདེན་གྱི་སྟེང་གི་རྣམ་པ། ལམ་བདེན་གྱི་སྟེང་གི་རྣམ་པ་དེའི་གནས་ལུགས་མངོན་སུམ་དུ་རྟོགས་པ། མཐར་ཐུག་པའི་འཛིན་སྟངས་དེ་ལ་རྣམ་མཁྱེན་གྱི་རྣམ་པ་ཟེར་གྱི་རེད། དེ་ལ་གསུམ་ཡོད་པའི་ནང་ནས་ད་ལྟ་སྐབས་ཐོག་དེ་ཉན་ཐོས་དང་ཐུན་མོང་བའི་ཨ་ནི་གཞི་ཤེས་ཀྱི་རྣམ་པ་དེ་བཤད་ཀྱི་ཡོད་རེད། འདི་ག་འདྲ་རེད་ཟེར་དུས་རྩ་བའི་སྡོམ་ན། རྣམ་མཁྱེན་གྱི་རྣམ་པ་གཞིར་བཞག་གི་སྟེང་དུ་ཉན་རང་གི་རྟོགས་རིགས་སུ་གྱུར་པ་དེ་རེད། དེ་ལ་དེ་ནས་ཉན་ཐོས་དང་ཐུན་མོང་བའི་གཞི་ཤེས་ཀྱི་རྣམ་པ་ཟེར་དགོས་རེད་བ། ད་དེ་ལ་37ཡོད་པ་ཡིན་དུས་དང་པོ་12ཕྱིན་ཚར་བ་རེད། ད་བཞི་པ་དེ་རེད། བཞི་པ་དེ་རེད་བ། དེ་ནས་མངོན་པར་རྟོགས་པ་ལ་སྦྱོར་བའི་ལམ་ཟེར། མངོན་པར་རྟོགས་པ། མངོན་པར་རྟོགས་པ་ལ་སྦྱོར་བའི་ལམ་ཟེར་ཏེ་མངོན་པར་རྟོགས་པ། མངོན་པར་རྟོགས་པ་ཟེར་ན་མཐོང་ལམ་ལ་ཟེར་གྱི་ཡོད་རེད། དེ་ནས་སྦྱོར་བའི་ལམ་ཟེར་མཐོང་ལམ་ཐོབ་པ་ལ་རོགས་པ་བྱེད་མཁན་གྱི་ལམ་ཡིན་དུས་མངོན་པར་རྟོགས་པ་ལ་སྦྱོར་བའི་ལམ་ཟེར། དཔེར་ན་སྦྱོར་ལམ་དྲོད་དང་རྩེ་མོ་གཉིས་པོ་དེ་མཐོང་ལམ་ཐོབ་པ་ལ་དེ་ནི་དབང་བསྒྱུར་བྱེད་པའི་ལམ་རེད་དེ་རེད། འདིར་བ་མཐོང་ལམ་ཐོབ་པ་ལ་དབང་བསྒྱུར་བྱེད་མཁན་གྱི་ལམ་གཉིས་བྱུང་བ་རེད། དེ་འདི་ཚོ་ནས་བཤད་སོང་རེད་བ། དེ་རེད། དེ་འདི་ནས་བཤད་རེད། ད་ལྟ་འདི། མཐོང་ལམ་ཐོབ་པ་ལ་དབང་བསྒྱུར་བྱེད་པའི་ལམ། གཉིས་བཤད་པ་རིགས་འདྲ་བ། མཐོང་ལམ་ཐོབ་པ་ལ་དབང་བསྒྱུར་བྱེད་མཁན་གྱི་ལམ་འདི་བཤད་སོང་རེད། དེ་དྲོད་དང་རྩེ་མོ་ལྟ་བུ་རེད་ཟེར་བ། དྲོད་རྩེ་ག་ལ་ཉམས་ལེན་ནང་ན་དབང་པོ་ལྔ་ཡོད་རེད། དེ་ལ་བཤད་སོང་རེད། དེ་ལ་མཚམས་སྦྱོར་བཤད་པ། མདོར་ན་མཚམས་སྦྱོར་བཤད་པ། དེ་ནས་དོན་དངོས་བཤད་པ་གཉིས་ཡོད་པའི་ནང་ན་མཚམས་སྦྱོར། སེམས་ཡོངས་སུ་སྦྱོང་བ་བྱེད་པ་ལ་དྲོ་བ་དང་རྩེ་མོར་བྱུང་བས་མངོན་པར་རྟོགས་པར་སྦྱོར་བའི་ལམ་ལ་དྲོ་བ་དང་རྩེ་མོའི་ངོ་བོ་ཉིད་དུ། ལམ་ལ། མངོན་པར་རྟོགས་པ་དང་སྦྱོར་བའི་ལམ་ལ་བར་དུ་རེད། མཚམས་སྦྱོར། དེ་ནས་སེམས་ཡོངས་སུ་སྦྱོང་བ་བྱེད་པ་ལ་ཟེར་དུས། དེ་ནས་ཏིང་ངེ་འཛིན་གྱི་སེམས་ལ་སྦྱོང་བརྡར་སྤྲད་བཞག་པ་ཡིན་ན་ཟེར་བ་རེད། དེ་ནས་འབྲས་བུ་སྦྱོར་ལམ་དྲོ་བ་དང་སྦྱོར་ལམ་རྩེ་མོའི་སྦྱོར་བ་དེ་ཉམས་ལེན་དུ་ཡོང་གི་ཡོད་རེད་ཟེར་བ་རེད། བྱས་ཙང་ཏིང་ངེ་འཛིན་གྱི་ཡོངས་སུ་སྦྱོང་བའི་ལམ་གྱི་འོག་ཏུ་མངོན་པར་རྟོགས་པ་ལ་སྦྱོར་བའི་ལམ་སྟེ། དེ་ནས་མཐོང་ལམ་ལ་མཐོང་ལམ་ཐོབ་པ་ལ་དབང་བསྒྱུར་བྱེད་མཁན་གྱི་དེ་ནས་ལམ་དེ་བཤད་ཀྱི་ཡིན་ཟེར་བ་རེད། མངོན་པར་རྟོགས་པ་ཟེར་ན་མཐོང་ལམ་རེད། སྦྱོར་བའི་ལམ་ཟེར་ན་མཐོང་ལམ་ཐོབ་པ་ལ་དབང་བསྒྱུར་བྱེད་མཁན། མཐོང་ལམ་ཐོབ་པ་ལ་དབང་བྱེད་མཁན། མཐོང་ལམ་ཐོབ་པ་ལ་དབང་བསྒྱུར་བྱེད་མཁན་གྱི་ལམ་དེ་བཤད་ཀྱི་ཡིན་ཟེར་བ་རེད། དེ་མཚམས་སྦྱོར་བཤད། ད་དེ་ནས་དོན་དངོས་བཤད་པ་ལ་རྟགས་བཀོད་པ་དང་ཆོས་ཅན་བཤད་པ་གཉིས་ཡོད་རེད། དེ་ནང་ནས་དྲོ་བ་དང་རྩེ་མོའི་ངོ་བོ་ཉིད་ཟེར་ནས་རྟགས་བཤད་པ་རེད། ལྷག་མ་དེ་ཆོས་ཅན་བཤད་པ་རེད། བྱས་ཙང་དྲོ་བ་དང་རྩེ་མོའི་མངོན་རྟོགས་ཉིད་དེ། དེ་ནས་དེར་བ་ག་སོ་རེད། དྲོད་ཀྱི་གནས་སྐབས་ན་ཡོད་པའི་དབང་པོ་ལྔ་པོ་དེ་ཆོས་ཅན་ཟེར། ཁྱོད་མངོན་པར་རྟོགས་པ་ལ་སྦྱོར་བའི་ལམ་རེད་ཟེར་བ་རེད། ག་རེ་རེད་ཟེར་དུས། དྲོད་དང་རྩེ་མོ་གང་རུང་གི་ངོ་བོ་ཡིན་པ། མཐོང་ལམ་ཐོབ་པ་ལ་དབང་བསྒྱུར་བྱེད་ཀྱི་ཡོད་རེད་ཟེར་བ་རེད། ད་དེ་ནས་ཆོས་ཅན་བཤད་པ་ལ། དེ་ནས་གཉིས་པ་ཆོས་ཅན་བཤད་པ་རེད། ཆོས་ཅན། དམིགས་པ་བདེན་པ་བཞི་རེད་ཟེར་བ་རེད། ངོ་བོ་ག་རེ་རེད་ཟེར་དུས་ངོ་བོ་དེ་ནས་དེ་རེད་དེ་བ་རེད། ངོ་བོ་དེ་ནས། ངོ་བོ་དེ་བ་དད་པ། ཆོས་ཅན་བཤད་པ་ལ། དེ་ནས་ངོ་བོ་དེ་ནས་ཡིད་ཆེས་པའི་དད་པ། དགེ་བ་ལ་སྤྲོ་བའི་བརྩོན་འགྲུས། དམིགས་པ་མི་བརྗེད་པའི་དྲན་པ། དམིགས་པ་ལ་རྩེ་གཅིག་པའི་ཏིང་ངེ་འཛིན། དམིགས་པ་རྣམ་པར་འབྱེད་པའི་ཤེས་རབ་ཀྱི་དབང་པོ་ལྔ་པོ་དེ་རེད་ཟེར་རུ་ཁོ་རང་ངོ་བོ་འདྲ་པོ་དེ། མདོར་ན་འདིའི་སྐབས་སུ་དབང་པོ་ལྔ་ཟེར་ཏེ་བཤད་པར་དབང་པོ་ལྔ་ཟེར་ཏེ། འདི་གི་དེ་ནས་མཐོང་ལམ་ཐོབ་པ་ལ་དབང་བསྒྱུར་བྱེད་པའི་དེ་ནས་ཉམས་ལེན་འདྲ་པོ་རེད་འདུག་རེད། པས། དབང་ཤུགས་ཆེན་པོ་ཅིག་ཡོད་རེད། མཐོང་ལམ་ཐོབ་པ་ལ་དབང་ཆ་འདྲ་བོ་ཤུགས་ཆེན་པོ་ལེན་འགྲོ་གི་རེད། མཐོང་ལམ་ཐོབ་པ་ལ་དབང་བསྒྱུར་འདྲ་བོ་ཤུགས་ཆེན་པོ་བྱེད་མཁན་གྱི་ཉམས་ལེན་འདྲ་བོ་རེད་དེ་ཡོད་རེད། དེ་ལྔ་ཡོད་རེད་ཟེར་བ་རེད། དཔེར་ན་དད་པ་དེ་གིས་མཐོང་ལམ་ཐོབ་པ་ལ་དབང་ཆ་འདྲ་བོ་ཤུགས་ཆེན་པོ་བེད་སྤྱོད་བྱེད་འགྲོ་གི་ཡོད་རེད། དེ་ནས་བརྩོན་འགྲུས་འདྲ་བོ་དེ་ནས་མཐོང་ལམ་ཐོབ་པ་ལ་དབང་ཆ་ཤུགས་ཆེན་པོ་བེད་སྤྱོད་འགྲོ་གི་རེད། བྱས་ཙང་དབང་བསྒྱུར་བྱེད་པའི་ལམ་རེད་ཟེར་བ་རེད། བྱས་ཙང་དབང་པོ་བཏགས་ཤེར་དབང་པོ་ལྔ་བྱུང་རེད་བ། འདི་སྐབས་ལ་དེ་རེད། བྱས་ཙང་། ད་དེ་དང་པོ། བདེན་པ། བདེན་པ་ མངོན་པར་རྟོགས་པ་ལ་སྦྱོར་བའི་ལམ་ཟེར་འདུག་ཨ། མངོན་པར་རྟོགས་པ་ཟེར་ན་མཐོང་ལམ་རེད། སྦྱོར་བའི་ལམ་ཟེར་དུས་ཁོ་ན་དབང་བསྒྱུར་བྱེད་མཁན་གྱི་དེ་ནས་ལམ་དེ་ལ་བཤད་སོང་བ་རེད། དེ་རེད། དེ་ནང་ནས་དད་པ། བརྩོན་འགྲུས། དྲན་པ། ཏིང་ངེ་འཛིན། ཤེས་རབ། འདི་ལྔ་པོ་དེ་མིང་དབང་པོ་ལྔ་ཟེར་གྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། མཐོང་ལམ་ཐོབ་པ་ལ་དབང་བསྒྱུར་ཤུགས་ཆེན་པོ་བྱེད་མཁན་གྱི་ལམ་ལྔ་ཡོད་རེད་ཟེར། དེ་དབང་པོ་ལྔ་བཏགས་ཡོད་རེད། མདོར་ན་འདི་རེད་བ། དབང་པོ་ལྔ་ཟེར་དེ་གཙོ་བོ་སྒོམ་བརྒྱབ་ནས་བྱུང་བའི་དེ་ནས་དད་པ། བརྩོན་འགྲུས། དྲན་པ། ཏིང་འཛིན། ཤེས་རབ་ཡིན་པ་གཞིར་བཞག་པའི་སྟེང་དུ། མཐོང་ལམ་ཐོབ་པ་ལ་དབང་བསྒྱུར་ཤུགས་ཆེན་པོ་བྱེད་མཁན་གྱི་དེ་ནི་ཉམས་ལེན་དྲོད་དང་རྩེ་མོ་ཡན་ཆད་ལ་ཡོད་པ། ད་འདི་ལ་དབང་པོ་ལྔ་ཟེར་གྱི་རེད་ཟེར། དཔེར་ན། དབང་པོ་ལྔ་ཟེར་དེ་ཡོད་ས། སྦྱོར་ལམ་དྲོད་དང་རྩེ་མོ་ཡན་ཆད་ན་ཡོད་བསྡད་པ། དེ་ནས་རྒྱུ་སྒོམ་བརྒྱབ་ནས་བྱུང་བསྡད་པ་ཡིན་པ། དེ་ནས་གྲངས་ཀ་དེ་ལྔ་ཡོད་རེད་ཟེར། དད་པ་ལ་སོགས་ལྔ། ལས་ཀ་དེ་ནི་མཐོང་ལམ་ཐོབ་པ་ལ་དབང་བསྒྱུར་ཤུགས་ཆེན་པོ་བྱེད་ཀྱི། མཐོང་ལམ་ཐོབ་པ་ལ་དབང་ཆའི་དེ་བེད་སྤྱོད་འདྲ་པོ་དེ་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་ཡིན་དུས་དབང་པོ་བཏགས་ཡོད་རེད། དེ་འདྲའི་ལྔ་ཡོད་རེད་ཟེར་བ་རེད། ད་འདི་ནས་སྐབས་ཐོག་ཁོའི་དེ། དེ་ནས་འདིར་བ་ག་སོ་རེད། འདི་དགོས་ཀྱི་ཡོད་རེད། ད་ནི་འདི། དེ་ནས་ཉན་ཐོས་དང་ཐུན་མོང་བའི་རྣམ་མཁྱེན་རྣམ་པ་དེ་དགོས་ཀྱི་ཡོད་རེད་བ། བྱས་ཙང་སངས་རྒྱས་འཕགས་པའི་རྒྱུད་ཀྱི་སྟོབས་ལྔའི་རྣམ་པ་དེ། ཨ་ནི་ཉན་ཐོས་དང་ཐུན་མོང་བའི་རྣམ་པ་རེད་ཟེར། རྒྱུ་མཚན་ནི་རྣམ་མཁྱེན་གྱི་རྣམ་པ་གཞིར་བཞག་གི་སྟེང་དུ་སྟོབས་ལྔ་རྟོགས་པའི་རྟོགས་རིགས་རེད་ཟེར་བ་རེད། མོ་འདི་བྱུང་ན་འགྲིག་གི་རེད། འདི་སྐབས་ལ་ང་ཚོ། རེད། ད་དེ་རེད། ད་དེ་ནས་དེའི་འོག་ལ་དེ་ནས་ལམ་དེ་ཕྱིན་པ་རེད་བ། ལམ་ལྔ་པ་དེ་རེད། མངོན་པར་རྟོགས་པ་དང་འབྲེལ་བའི་ལམ་ཟེར་ཏེ་བཤད་འགྲོ་གི་རེད། དེ་ལ་ཡང་མཚམས་སྦྱོར་བཤད་པ། དོན་དངོས་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་མཚམས་སྦྱོར་རེད། གྲོལ་བ་ལ་སོགས་པ་ཐོབ་པ་ལ་བཟོད་པ་ལ་ཆོས་མཆོག་འབྱུང་བས་མངོན་པར་རྟོགས་པ་དང་འབྲེལ་བའི་ལམ་ཟེར། འདི་མཚམས་སྦྱོར་རེད། གྲོལ་བ་ལ་སོགས་པ་ཐོབ་པ་ལ་ཟེར་ན་སྦྱོར་ལམ་དྲོད་དང་རྩེ་མོ་ཐོབ་སོང་ན། དེའི་འབྲས་བུ་བཟོད་པ་དང་ཆོས་མཆོག་འབྱུང་བས་སྦྱོར་ལམ་བཟོད་པ་དང་ཆོས་མཆོག་ཡོང་གི་རེད་ཟེར་བ་རེད། བྱས་ཙང་མངོན་པར་རྟོགས་པ་ལ་སྦྱོར་བའི་ལམ་གྱི་འོག་ཏུ་མངོན་པར་རྟོགས་པ་དང་འབྲེལ་བའི་ལམ་ཟེར་ན་མཐོང་ལམ་དང་དངོས་སུ་འབྲེལ་བ་ཡོད་པའི་ལམ་དེ་བཤད་ཀྱི་ཡིན་ཟེར་བ་རེད། ད་སྦྱོར་ལམ་འདི་རེད་བ། ག་སོ་སྤྱིར་བཏང་ནས་སྦྱོར་ལམ་ཟེར་དེ་མཐོང་ལམ་གྱི་གྲ་སྒྲིག་བྱེད་པའི་ལམ་རེད་བ། སྦྱོར་བའི་ལམ་ཟེར་ན་མཐོང་ལམ་གྱི་གྲ་སྒྲིག་གི་ལམ་དེ་རེད་དེ་རེད། དེ་ལ་དེ་ནས་དྲོད་རྩེ་མོ་གཉིས་པོ་དེ་གྲ་སྒྲིག་བྱས་ཏེ་བྱེད་ཀྱི་ཡོད་རེད་དེ། ཐག་རིང་པོ་འདྲ་བོ་རེད་དེ་རེད། བཟོད་པ་ཆོས་མཆོག་གཉིས་པོ་དེ་མཐོང་ལམ་ལ་ཞེ་པོ་ཉེ་པོ་རེད་དེ་རེད། བྱས་ཙང་དེ་ནས་མཐོང་ལམ་དང་དངོས་སུ་འབྲེལ་བ་འདྲ་བོ་རེད། བྱས་ཙང་མངོན་པར་རྟོགས་པ་དང་འབྲེལ་བའི་མངོན་པར་རྟོགས་པ་སྟེ་མཐོང་ལམ་དང་དངོས་སུ་འབྲེལ་བའི་ལམ་བཤད་ཀྱི་ཡིན་ཟེར་བ་རེད། དེ་གི་མཚམས་སྦྱོར་བཤད། ད་ནི་དོན་དངོས་བཤད་པ་ལ་རྟགས་བཀོད་པ་དང་ཆོས་ཅན་བཤད་པ་གཉིས་ཡོད་པའི་ནང་རྟགས། བཟོད་པ་དང་ཆོས་མཆོག་ངོ་བོ་ཉིད་ཟེར་འདི་བཤད་སོང་བ་རེད། བཟོད་པ་དང་ཆོས་མཆོག་ངོ་བོ་ཉིད་དེ། སྦྱོར་ལམ་བཟོད་པའི་གནས་སྐབས་ན་ཡོད་པའི་སྟོབས་ལྔ་པོ་དེ་ཟེར་བ་རེད། མངོན་པར་རྟོགས་པ་དང་འབྲེལ་བའི་ལམ་རེད་ཟེར་བ་རེད། རྒྱུ་མཚན་དེ་ནི་བཟོད་པ་ཆོས་མཆོག་གང་རུང་གི་ངོ་བོ་ཡིན་པའི་ཉམས་ལེན་རེད་དེ་བ་རེད་ཟེར་བ་རེད། ད་འདི་མཐུན་ཡུལ་གྱི་ཐོག་ནས་བཤད་སོང་བ་རེད། ཨ་ནི་ཆོས་ཅན་བཤད་པ་ལ་དེ་ནི་སྔར་ནང་བཞིན་རེད་དེ་བ་རེད། སྔས་མ་ནང་བཞིན་རེད་དེ་བ་རེད། ངོ་བོ། དེ་ནས་ཡང་དད་པ། བརྩོན་འགྲུས། དྲན་པ། ཏིང་འཛིན། ཤེས་རབ་དེ་རེད། འདི་ལྔ་ལ་ད་ལྟའི་གནས་སྐབས་སུ་སྟོབས་ལྔ་ཟེར་གྱི་རེད་ཟེར་བ་རེད། ད་འདི་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། སྔས་མ་དབང་པོ་ལྔ་རང་འཇགས་རེད་དེ་བ་རེད། ད་ད་རེས་དེ་ནུས་ཤུགས་ཆེ་རུ་ཕྱིན་པ་རེད། དེ་ནས་མཐོང་ལམ་ཐོབ་པ་ལ་དབང་ཆ་ཡང་བེད་སྤྱོད་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད་ལ། དབང་ཆ་བྱེད་པའི་སྐབས་སུ་གཞན་དག་གིས་ཁ་གཏད་ཡང་བཅག་མཁན་མེད་པ་ཡིན་དུས་སྟོབས་སུ་བཏགས་བཞག་པ་རེད་ཟེར་གྱི་རེད། ད་འདི་དབང་ཆ་བེད་སྤྱོད་བྱས་ན་ཡང་ཁ་གཏད་བཅག་མཁན་ཡོད་ན། དེ་ནི་ནམ་རྒྱུན་ང་རང་ཚོ་ཡང་དབང་ཆ་བེད་སྤྱོད་བྱེད་ཡོང་དུས་གོང་ལ་ཁ་གཏད་བཅག་མཁན་མེད་ན་སྟོབས་ཆག་འགྲོ་གི་ཡོད་རེད། དབང་ཆ་གཅིག་པུ་བེད་སྤྱོད་བྱས་བསྡད་པའི་འདྲ་པོ་ཅིག་ད་འདི་དབང་པོ་ལྔ་ལྟ་བུ་རེད། ད་ད་རེས་གནས་སྐབས་སུ་མཐོང་ལམ་ཐོབ་པ་ལ་ཁོ་རང་གི་དབང་ཆ་དེ། མཐོང་ལམ་ཐོབ་པ་ལ་ཁོ་རང་གི་དབང་ཤུགས་འདྲ་པོ་དེ་དབང་ཤུགས་འདྲ་པོ་ཤུགས་ཆེན་པོ་བྱེད་པའི་སྐབས་སུ་གཞན་དག་གིས་དེ་ནི་བར་ཆད་བྱེད་མཁན་ཁ་གཏད་བཅག་མཁན་མེད་པ་ཡིན་དུས་སྟོབས་སུ་བཏགས་བཞག་པ་རེད་ཟེར་བ་རེད། ད་དད་པ་དེ་གིས་མཐོང་ལམ་ཐོབ་པ་ལ་ཁོ་རང་གི་དབང་ཤུགས་དེ་ཞེ་པོ་ཅིག་བེད་སྤྱོད་བྱས་ཡོང་དུས་གཞན་གྱིས་ཁོ་ལ་ཁ་གཏད་བཅག་མཁན་མེད་པ་ཡིན་དུས་དད་པའི་སྟོབས་ཆགས་སོང་བ་རེད། ཨ་ནི་བརྩོན་འགྲུས་ལ་རེད། བརྩོན་འགྲུས་ཀྱིས་མཐོང་ལམ་ཐོབ་པ་ལ་དེ་ནས་དབང་ཤུགས་འདྲ་པོ་ཤུགས་ཆེན་པོ་བེད་སྤྱོད་བྱས་ཡོང་དུས་སྐབས་ལ་གཞན་དག་གིས་ཁ་གཏད་བཅག་གི་མེད་པ་ཡིན་དུས་བརྩོན་འགྲུས་ཀྱི་སྟོབས་ཆགས་སོང་། དེ་ནི་ཚང་མ་དེ་འདྲ་རེད། འདི་རེད་ཟེར་རྒྱུ་རེད། ད་ཡིན་ན་ཡང་ད་ལྟ་ང་ཚོ་གོ་ཡ་དེ་འདི་མཐུན་ཡུལ་གྱི་ཐོག་ནས་བཤད་སོང་རེད། མཐུན་ཆོས་ལ་བསམ་བློ་བཏང་པ་ཡིན་ན། སངས་རྒྱས་འཕགས་པའི་རྒྱུད་ཀྱི་སྟོབས་ལྔའི་རྣམ་པ་དེ་ད་ཉན་ཐོས་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་རེད་དེ་ཡོད་རེད། ག་རེ་རེད་ཟེར་ན་རྣམ་མཁྱེན་གྱི་རྣམ་པ་གཞིར་བཞག་གི་སྟེང་དུ་སྟོབས་ལྔའི་རྟོགས་རིགས་སྟོབས་ལྔ་རྟོགས་པའི་རྟོགས་རིགས་རེད་ཟེར་བ་རེད། འོ་འདི་གིས་ཤེས་སོང་། ད་འདི་འདྲའི་བྱེད་དུས་གང་ལ་12་གང་ལ་དེ་ནས་ལྔ། 12་གང་ལ་10་ཆགས་སོང་བ་རེད། རྣམ་པ་10་ཟེར་དུས་དེ་ནས་རྣམ་པ་22་ཕྱིན་ཚར་བ་རེད། དེ་ནས་གཞི་ཤེས་ཉན་ཐོས་དང་ཐུན་མོང་བའི་གཞི་ཤེས་ཀྱི་རྣམ་པ་ལ་དེ་ནས་37་ཡོད་པའི་ནང་ནས་ད་22་ཕྱིན་པ་རེད། ད་ལྷག་ཡ་ག་ལྷག་ཡོད་རེད་ཟེར་ན། དེ་ནས་བྱང་ཆུབ་ཡན་ལག་བདུན་གྱི་རྣམ་པ་དང་། འཕགས་ལམ་ཡན་ལག་བརྒྱད་ཀྱི་རྣམ་པ་ལྷག་སོང་བ་རེད། དེ་ནས་37་ཆགས་འགྲོ་གི་རེད་ཟེར་བ་རེད། དེ་རེད། ད་དེ་ནས་འདིའི་མཇུག་ལ་ལམ་དེ་རེད། ག་སོ་རེད། ལམ་དྲུག་པ། ལམ་དྲུག་པ། མངོན་པར་རྟོགས་པ། ད་ངོ་མ་མཐོང་ལམ་ངོ་མ་བཤད་འགྲོ་གི་རེད། ད་ད་ལྟའི་བར་དུ་མངོན་པར་རྟོགས་པ་ལ་སྦྱོར་བའི་ལམ། མངོན་པར་རྟོགས་པ་དང་འབྲེལ་བའི་ལམ་གསུངས་པ་རེད། ད་མངོན་པར་རྟོགས་པའི་ལམ་ངོ་མ་རེད། མཐོང་ལམ་ཁོ་རང་རང་རེད། དྲུག་པ་མངོན་པར་རྟོགས་པའི་ལམ་ལ་མཚམས་སྦྱོར་བཤད་པ་དོན་དངོས་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་མཚམས་སྦྱོར། དྲོ་བ་ལ་སོགས་པའི་གཞི་རྟོགས་པ་ལས་བདེན་པ་མཐོང་བའི་ལམ་བྱུང་བས་མངོན་པར་རྟོགས་པའི་ལམ་ལ་བབ་འདི་ཕྱིན་སོང་རེད། དྲོ་བ་ལ་སོགས་པ་རྟོགས་པ་ལ་ཟེར་དུས་སྦྱོར་ལམ་བཞི་དེ་ཡོད་བསྡད་པ་ཡིན་ན་ཟེར་བ་རེད། བདེན་པ་མཐོང་བའི་ལམ་བྱུང་བས་ཏེ། ལམ་གསུམ་པ་མཐོང་ལམ་ཡོང་གི་ཡོད་རེད་ཟེར་བ་རེད། བྱས་ཙང་དེ་ནས་ད་མངོན་པར་རྟོགས་པ་དང་འབྲེལ་བའི་ལམ་དེའི་འོག་ཏུ་དེ་ནི་མངོན་པར་རྟོགས་པའི་ལམ་མཐོང་ལམ་བཤད་ཀྱི་ཡིན་ཟེར་བ་རེད། འདི་གའི་མཚམས་སྦྱོར་བཤད་པ་རེད། ད་དེ་ནས་གཉིས་པ། དོན་དངོས་བཤད་པ་ལ་རྟགས་བཀོད་པ་དང་ཆོས་ཅན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་རྟགས་བཀོད་པ་རེད། འདི་དྲན་པ་དང་ཆོས་ཤེས་ཆོས་རབ་ཏུ་རྣམ་པར་འབྱེད་པ་དང་བརྩོན་འགྲུས་དང་དགའ་བ་དང་ཤིན་ཏུ་སྦྱངས་པ་དང་ཏིང་ངེ་འཛིན་དང་བྱང་ཆུབ་ཡང་དག་བར་དུ་དེ་ནི་ཆོས་ཅན་བཤད་འགྲོ་གི་རེད། ད་ང་ཚོ་རྟགས་དེ་བྱང་ཆུབ་ཀྱི་ཡན་ལག་རྣམ་པ་བདུན་ཟེར་འདི་བཤད་སོང་རེད། བྱང་ཆུབ་ཟེར་ན་ཐར་པ་རེད། ཡན་ལག་ཟེར་ན་རྒྱུ་རེད། བྱང་ཆུབ་ཀྱི་རྒྱུ་བདུན་ཡོད་རེད་ཟེར་བ་རེད། བྱང་ཆུབ་ཡན་ལག་བདུན་དེ་ད་འདི་ག་རྟགས་བྱང་ཆུབ་ཀྱི་ཡན་ལག་བདུན་ནོ་སྟེ་ཟེར་བ་རེད། དེ་ནི་མཐོང་ལམ་གྱི་སྐབས་སུ་བྱང་ཆུབ་ཡན་ལག་བདུན་ཡོད་རེད། དེ་ཚོ་ཆོས་ཅན། ཁྱོད་མངོན་པར་རྟོགས་པའི་ལམ་ཡིན་ཏེ། བདེན་པ་མངོན་སུམ་དུ་གསར་དུ་རྟོགས་པའི་ཨ་ནི་ཡོན་ཏན་ཡིན་པའི་ཕྱིར་ཟེར་བ་རེད། འདི་ཤེས་སོང་རེད། དེ་ནས་ཆོས་ཅན་བཤད་པ་ལ་དམིགས་པ་དེ་འཕགས་པའི་བདེན་པ་བཞི་རང་རེད་དེ་བ་རེད། དེ་ནས་ངོ་བོ་འདྲ་བོ་དེ་དྲན་པ་ཡང་རེད་ལ། ཆོས་རབ་ཏུ་རྣམ་པར་དེ་དྲན་པ་ཟེར་དེ་འདི་རེད། དྲན་པ་དེ་ད་འདི་སྐབས་སུ་དྲན་པ་དེ་ཡང་འཕགས་ལམ་ཡན་ལག་བརྒྱད་ནང་གཅིག་རེད་དེ་བ་རེད། དྲན་པ་ཟེར། དེ་ནས་དེ་རེད་བ། བྱང་ཆུབ་ཡན་ལག་བདུན་ནང་ནས། ད་དེ་ཡིན་དུས། དང་པོ་བྱང་ཆུབ་ཡན་ལག་བདུན་ཟེར་དེ་ར་འཕྲོད་པ་བྱུང་ན་འདི་རེད། བྱང་ཆུབ་ཡན་ལག་བདུན་ཟེར་དེ་ག་འདྲ་ཅིག་རེད་ཟེར་དུས། མཐོང་ལམ་གྱི་སྐབས་སུ་གསར་དུ་བྱུང་བའི་ཡོན་ཏན་གྱི་རིགས་ཡིན་པ་གཞིར་བཞག་ཨ་ནི། ཐར་པའི་རྒྱུ་ཡིན་མཁན་གྲས་རེད་ཟེར་གོ་རེད། འདི་འདྲ་བྱས་ནས་བྱང་ཆུབ་ཡན་ལག་ཟེར་དུས་བྱང་ཆུབ་ཡན་ལག་ཟེར་ན། ཐར་པའི་རྒྱུ་ཡིན་མཁན། མཐོང་ལམ་གྱི་སྐབས་སུ་གསར་དུ་བྱུང་བའི་ཡོན་ཏན་གྱི་རིགས་གཅིག་ལ་བྱང་ཆུབ་ཡན་ལག་བདུན་ཟེར་གྱི་རེད་ཟེར་གྱི་རེད། བྱང་ཆུབ་ཡན་ལག་བདུན་ཟེར་ན་འདི་རེད་པ། ཐར་པ་ཐོབ་པའི་རྒྱུ་ཡིན་པ་གཞིར་བཞག་གི་སྟེང་དུ། མཐོང་ལམ་གྱི་སྐབས་སུ་གསར་དུ་བྱུང་བའི་ཡོན་ཏན་གྱི་རིགས་གཅིག་ལ་བྱང་ཆུབ་ཡན་ལག་བདུན་ཟེར་གྱི་རེད་ཟེར་བ་རེད། ད་དེ་ནང་ནས་དཔེར་ན་དྲན་པ་ལྟ་བུ་དེ་རང་རེད། དྲན་པ་ལ་བསམ་བློ་བཏང་པ་ཡིན་ན། དེ་ནས་ཁོ་ཐར་པ་ཐོབ་པའི་རྒྱུ་ཡིན་པ་གཞིར་བཞག་རེད་དེ་བ་རེད། དེའི་སྟེང་དུ་དེ་ནས་མཐོང་ལམ་གྱི་སྐབས་སུ་ཡོན་ཏན་གསར་བ་ག་རེ་ཡོད་རེད་ཟེར་ན། ཤེས་བྱ་མ་རྟོགས་པ་རྟོགས་པར་བྱེད་པའི་དེ་ནས་སེམས་བྱུང་རེད་དེ་བ་རེད། དེ་གི་བྱང་ཆུབ་ཡན་ལག་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནས་ཆོས་རབ་ཏུ་རྣམ་པར་འབྱེད་པ་དེ། དེ་ནས་ཡང་ཐར་པའི་རྒྱུ་ཡིན་པ་གཞིར་བཞག་པའི་སྟེང་དུ། མཐོང་ལམ་གྱི་སྐབས་སུ་གསར་དུ་བྱུང་བའི་ཡོན་ཏན་གྲས་གཅིག་རེད། ག་རེ་རེད་ཟེར་ན། བདག་འཛིན་གྱི་རྟོག་པ་འཇོམས་པར་བྱེད་པའི་སེམས་བྱུང་གཅིག་རེད་ཟེར་བ་རེད། ད་དེ་ནས་བརྩོན་འགྲུས། བརྩོན་འགྲུས་དེའང་བྱང་ཆུབ་ཐར་པའི་རྒྱུ་ཡིན་པ་གཞིར་བཞག་གི་སྟེང་དུ། དེ་ནས་བརྩོན་འགྲུས་དེ་མཐོང་ལམ་གྱི་སྐབས་སུ་གསར་དུ་བྱུང་བའི་ཡོན་ཏན་གྱི་གྲས་གཅིག་རེད། ག་རེ་ཟེར་ན། མངོན་ཤེས་ལ་སོགས་པ་ཡོན་ཏན་བདེ་བླག་ཏུ་ཐོབ་པར་བྱེད་པའི་སེམས་བྱུང་གཅིག་རེད་ཟེར་བ་རེད། ཨ་ནི་དགའ་བ། དགའ་བ་ཟེར་དེ། དེ་ནས་བྱང་ཆུབ་ཀྱི་རྒྱུ་ཡིན་པ་གཞིར་བཞག་གི་སྟེང་དུ། མཐོང་ལམ་གྱི་སྐབས་སུ་གསར་དུ་བྱུང་བའི་ཡོན་ཏན་གྲས་གཅིག་རེད། ག་རེ་ཟེར་ན། དེ་ནས་ཆོས་ཀྱི་སྣང་བས་ལུས་སེམས་ཚིམ་པར་བྱེད་པའི་སེམས་བྱུང་གཅིག་རེད་ཟེར་བ་རེད། ད་ནི་ཤིན་སྦྱངས་ཤིག་རོ། ཤིན་སྦྱངས་ཟེར། ཤིན་སྦྱངས་ཟེར་དུས་ཡང་ད་ལྟ་དེ། ཐར་པའི་རྒྱུ་ཡིན་པ་གཞིར་བཞག་གི་སྟེང་དུ་མཐོང་ལམ་གྱི་སྐབས་སུ་གསར་དུ་བྱུང་བའི་ཡོན་ཏན། དཔེར་ན་སེམས་ལས་སུ་རུང་བར་བྱེད་པའི་ཡོན་ཏན་ལྟ་བུ་རེད་ཟེར་བ་རེད། ཨ་ནི་དེ་ནས་དེ་རེད་བ། ག་ཏིང་ངེ་འཛིན། ཏིང་ངེ་འཛིན་ཡང་དེ་རང་རེད། བྱང་ཆུབ་ཀྱི་རྒྱུ་ཡིན་པ་གཞིར་བཞག་གི་སྟེང་དུ་མཐོང་ལམ་གྱི་སྐབས་སུ་གསར་དུ་བྱུང་བའི་ཡོན་ཏན། དཔེར་ན་བསམ་པའི་དོན་ཐམས་ཅད་འབྱོར་བར་བྱེད་པའི་ཡོན་ཏན་དེ་རེད། དེ་ཏིང་འཛིན་ཟེར་དེ་རེད། ཨ་ནི་བདུན་པ་བཏང་སྙོམས་ཟེར་དེ། ཡང་བྱང་ཆུབ་ཡན་ལག་གི་རྒྱུ་ཡིན་པ་གཞིར་བཞག་གི་སྟེང་དུ་མཐོང་ལམ་གྱི་སྐབས་སུ་གསར་དུ་བྱུང་བའི་ཡོན་ཏན་གྱི་རིགས། དཔེར་ན་མི་མཐུན་ཕྱོགས་དང་གཉེན་པོ་གཉིས་ཕར་ཚུར་འདོར་ལེན་བྱེད་པའི་ཡོན་ཏན་དེ་རེད་ཟེར་བ་རེད། འདི་དེ་བཤད་སོང་བ་རེད། མདོར་ན་བྱང་ཆུབ་ཡན་ལག་བདུན་ཟེར་ཏེ། ད་ང་ཚོ་དྲན་པ་ཉེར་བཞག་བཞི་ཟེར་ན། ལུས་ལ་སོགས་པ་སྟོང་ཉིད་རྟོགས་པའི་ཡོན་ཏན་དེ་རེད། ཡང་དག་སྤོང་བ་བཞི་ཟེར་ན་དགེ་སྡིག་ལ་བླང་དོར་ཚུལ་བཞིན་བྱེད་པའི་ཉམས་ལེན་དེ་རེད། དེ་ནས་རྫུ་འཕྲུལ་གྱི་རྐང་པ་བཞི་ཟེར་ན་སྤྲུལ་པ་སྣ་ཚོགས་སྟོན་ཐུབ་པའི་རྒྱུ་ཏིང་ངེ་འཛིན་གྲོགས་པོ་དང་བཅས་པ་རེད། ཨ་ནི་དབང་པོ་ལྔ་ཟེར་དུས། མཐོང་ལམ་ཐོབ་པ་ལ་དབང་ཤུགས་བེད་སྤྱོད་བྱེད་མཁན་གྱི་ཉམས་ལེན་ལྔ་ཡོད་རེད། དེ་ལ་ཟེར་གི་རེད། སྟོབས་ལྔ་ཟེར་དུས་མཐོང་ལམ་ཐོབ་པ་ལ་དབང་ཤུགས་བེད་སྤྱོད་བྱེད་པའི་སྐབས་སུ་གཞན་གྱིས་བར་ཆད་བྱེད་མི་ཐུབ་པའི་ཡོན་ཏན་ལྔ་ཡོད་རེད། དེ་ལ་སྟོབས་ལྔ་ཟེར་གི་རེད་ཟེར། ད་ད་ལྟ་བྱང་ཆུབ་ཡན་ལག་བདུན་ཟེར་ཏེ། དེ་ནས་ཐར་པའི་རྒྱུ་ཡིན་པ་གཞིར་བཞག་གི་སྟེང་དུ། ཨ་ནི་མཐོང་ལམ་གྱི་སྐབས་སུ་གསར་དུ་བྱུང་བའི་ཡོན་ཏན་གྱི་རིགས་རྣམ་པ་བདུན་བྱུང་བ་རེད། དེ་ལ་བྱང་ཆུབ་ཡན་ལག་བདུན་ཟེར་གི་རེད་ཟེར་བ་རེད། ད་སྐབས་ཐོག་ང་ཚོ་ཁོ་ཡས་དེ། ཉན་ཐོས་དང་མཐོང་བའི་གཞི་ཤེས་ཀྱི་རྣམ་པ་དེ་གོ་བ་ཡིན་དུས། ཨ་ནི་སངས་རྒྱས་འཕགས་པའི་རྒྱུད་ཀྱི་བྱང་ཆུབ་ཡན་ལག་བདུན་གྱི་རྣམ་པ་དེ། ཉན་ཐོས་དང་མཐོང་བའི་རྣམ་མཁྱེན་གྱི་རྣམ་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། རྣམ་མཁྱེན་གྱི་རྣམ་པ་ཡིན་པ་གཞིར་བཞག་གི་སྟེང་དུ་བྱང་ཆུབ་ཡན་ལག་བདུན་རྟོགས་པའི་རྟོགས་རིགས་རེད་ཟེར་བ་རེད། འདི་བཤད་སོང་བ་རེད། ད་དེ་ནས་བརྒྱད་པ་དེ་རེད། ངས་ཁ་སོ་འདི་ལམ་བདུན་པ། ད་ལམ་བདུན་པ་བཤད་འགྲོ་འདུག་འདི་ག་ལམ་བདུན་པ་རེད། རྣམ་པར་དག་པར་བྱ་བ་ངེས་འབྱིན་གྱི་ལམ་ཟེར་ཏེ། རྣམ་དག་ངེས་འབྱིན་གྱི་ལམ་ཟེར་ཏེ་བཤད་དགོས་རེད། རྣམ་དག་ངེས་འབྱིན་གྱི་ལམ། ངེས་འབྱིན་གྱི་ལམ་དེ་སྒོམ་ལམ་རེད། རྣམ་དག་དེ་ཁོས་ཀྱི་སྒོམ་སྤང་གི་དྲི་མ་རྣམ་པར་དག་པར་བྱེད་དགོས་རེད། དེ་བྱས་ཙང་དེ་རྣམ་དག་ངེས་འབྱིན་གྱི་ལམ་བཏགས་བཞག་པ་རེད། ད་འདི་བཤད་པ་ལ་མཚམས་སྦྱོར་བཤད་པ་དོན་དངོས་བཤད་པ་གཉིས་ཡོད་པའི་ནང་ན་མཚམས་སྦྱོར། བདེན་པ་མཐོང་བ་ཡོངས་སུ་ཤེས་པ་ལ་བསྒོམས་པའི་ལམ་བྱུང་བས། རྣམ་པར་དག་པར་ངེས་པར་འབྱིན་པའི་ལམ་ལ་བར་དུ་མཚམས་སྦྱོར་རེད། བདེན་པ་མཐོང་བས་ཡོངས་སུ་ཤེས་པ་ལ་སྟེ། མཐོང་ལམ་ཡག་པོ་ཡོད་པ་ཡིན་ན། ཨ་ནི་དེ་ལ་བརྟེན་ནས་དེ་ནི་སྒོམ་པའི་ལམ་ཡོང་གི་རེད་ཟེར་བ་རེད། བྱས་ཙང་། དེ་ནས་མཐོང་ལམ་གྱི་འོག་ཏུ་རྣམ་པར་དག་པར་ངེས་པར་འབྱིན་པའི་ལམ་སྟེ། སྒོམ་སྤང་གཙང་མ་བཟོ་མཁན་གྱི་སྒོམ་ལམ་བཤད་ཀྱི་ཡིན་ཟེར་བ་རེད། རྣམ་པར་དག་པར་བྱེད། རྣམ་པར་དག་པར་ཟེར་ན་སྒོམ་ལམ་གཙང་མ་བཟོ་མཁན། སྒོམ་སྤང་གཙང་མ་བཟོ་མཁན་གྱི་ངེས་པར་འབྱིན་པའི་ལམ་སྟེ་སྒོམ་ལམ་བཤད་ཀྱི་ཡིན་ཟེར་བ་རེད། དེ་མཚམས་སྦྱོར། ད་དེ་ནས་དོན་དངོས་བཤད་པ་ལ་དེ་ནི་ཆར་ཅན་ནང་བཞིན་རྟགས་བཀོད་པ་དང་ཆོས་ཅན་བཤད་པ་གཉིས་ཡོད་པའི་ནང་ནས་དེ་ནི་དེ་རེད། ག་སོ་རེད། དང་པོ་རྟགས་བཀོད་དགོས་ཡོད་རེད། རྟགས་བཀོད་དུས་དེ་ནས་ ཡང་དག་པའི་ལྟ་བ་དང་རྟོག་པ་དང་ངག་དང་ལས་ཀྱི་མཐའ་དང་ཚོལ་བ་དང་རྩོལ་བ་དང་དྲན་པ་དང་ཏིང་ངེ་འཛིན་དེ་ཚོ་ཆོས་ཅན་སྐབས་རེ་ཕར་བཞག་ནས། འཕགས་པའི་ལམ་ཡན་ལག་བརྒྱད། འཕགས་པའི་ལམ་ཡན་ལག་གི་རྣམ་པ་བརྒྱད་ཟེར་དེ་གི་རྟགས་བཀོད་ཀྱི་ཡོད་རེད། བྱས་ཙང་འཕགས་པའི་ལམ་ཡན་ལག་བརྒྱད་ཀྱི་རྣམ་པ་བརྒྱད་དེ། དེ་ནི་སྒོམ་ལམ་གྱི་འཕགས་ལམ་ཡན་ལག་བརྒྱད་པོ་དེ་ཆོས་ཅན། ཁྱོད་ལ་མིང་རྣམ་དག་ངེས་འབྱིན་གྱི་ལམ་ཟེར་བ་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན་ཁྱོད་ཡོད་པ་ཡིན་ན། སྒོམ་སྤང་སྤང་བྱ་སྒོམ་སྤང་དེ་ཚོ་ཚང་མ་དག་པར་བྱེད་པའི་གཙང་མ་བཟོ་བར་བྱེད་མཁན་གྱི་ཉམས་ལེན་རེད་ཟེར་བ་རེད། དེ་ནས་ཆོས་ཅན་བཤད་པ་ལ་དམིགས་པ་འཕགས་པའི་བདེན་པ་བཞི་རང་རེད་དེ་བ་རེད། དེ་ནས་ངོ་བོ་འཕགས་ལམ་ཡན་ལག་བརྒྱད་ཀྱི་ངོ་བོ་དེ་ཡང་དག་པའི་རྟོག་པ་དེ་ཡང་འཕགས་ལམ་གྱི་གཅིག་རེད་དེ་བ་རེད། ཡང་དག་པའི་ལྟ་བ། ཡང་དག་པའི་རྟོག་པ། ཡང་དག་པའི་ངག་ཟེར་ན་བརྒྱད་ཡོད་རེད། ད་མདོར་ན་འཕགས་ལམ་ཡན་ལག་བརྒྱད་ཟེར་དེ་ང་ཚོ་ར་འཕྲོད་ན་དང་པོ། འཕགས་ལམ་ཡན་ལག་བརྒྱད་ཟེར་ག་འདྲ་ཅིག་ཟེར་དགོས་ཟེར་དུས། འཕགས་པའི་ལམ་གྱི་ཆ་ཤས་ཅིག་ཡིན་པ། འཕགས་པའི་ལམ་ཉམས་སུ་བླངས་པའི་སྐབས་ཀྱི་ཉམས་ལེན་གྱི་ཆ་དེ་རེད། དེ་ནས་འཕགས་པའི་གང་ཟག་གིས་ལམ་ཉམས་སུ་བླངས་པའི་སྐབས་ཀྱི་ཉམས་ལེན་གྱི་ཆ་ཤས་ཅིག་ཡིན་པ་གཞིར་བཞག་གི་སྟེང་དུ། ཨ་ནི་སྒོམ་ལམ་གྱི་སྐབས་སུ་གསར་དུ་བྱུང་བའི་ཡོན་ཏན་གྱི་རིགས་དེ་ལ་འཕགས་ལམ་ཡན་ལག་བརྒྱད་ཟེར་གྱི་རེད་ཟེར། མདོར་ན་འཕགས་ལམ་ཡན་ལག་བརྒྱད་ཟེར། འཕགས་ལམ་ཟེར་དུས། འཕགས་པའི་ཉམས་ལེན་བྱེད་པའི་སྐབས་སུ་ཉམས་ལེན་གྱི་ཨ་ནི་ཆ་ཤས་གཅིག་ཡིན་པ་གཞིར་བཞག་གི་སྟེང་དུ། ཨ་ནི་སྒོམ་ལམ་གྱི་སྐབས་སུ་གསར་དུ་བྱུང་བའི་ཡོན་ཏན་དེ་ཚོ་ལ། སྒོམ་ལམ་གྱི་སྐབས་སུ་གསར་དུ་བྱུང་བའི་ཡོན་ཏན་རིགས་བརྒྱད་ཟེར་རྒྱུ་རེད། དེ་ཚོ་ལ་འཕགས་ལམ་ཡན་བརྒྱད་ཟེར་དགོས་རེད། དཔེར་ན། དེ་ནས་ཡང་དག་པའི་དྲན་པ་ལྟ་བུ་རེད་ཟེར་བ་རེད། དཔེར་ན་འདིར་བ་ཡང་དག་པའི་ལྟ་བ་ལྟ་བུ། ཡང་དག་པའི་ལྟ་བ་ཟེར་ན། དེ་རེད། མཉམ་གཞག་གི་སྐབས་སུ་རྟོགས་པའི་དེ་ཁོ་ན་ཉིད་ལ་ངེས་ཤེས་ངེས་པར་བྱེད་པ། མདོར་ན་མཉམ་གཞག་གི་སྐབས་སུ་རྟོགས་པའི་ལྟ་བ་དེ་ངེས་པར་བྱེད་པའི་བློ་དེ་ལ་ཡང་དག་པའི་ལྟ་བ་ཟེར་བ་རེད། ད་འདི་ཡིན་དུས་འདི་དེ་རེད། དེ་ག་སོ་རེད། རྩ་བའི་འཕགས་ལམ་གྱི་ཆ་ཤས་ཡིན་པ་གཞིར་བཞག་གི་སྟེང་དུ། སྒོམ་ལམ་གྱི་སྐབས་སུ་གསར་དུ་ཐོབ་པའི་ཡོན་ཏན་གྱི་རིགས། དཔེར་ན། མཉམ་གཞག་སྐབས་སུ་རྟོགས་པའི་ལྟ་བ་དེ། རྗེས་ཐོབ་ཀྱི་སྐབས་སུ་ངེས་པར་འཛིན་པ་དེ། ཨ་ནི་ཡང་དག་པའི་ལྟ་བ་ཟེར་གྱི་རེད་ཟེར་བ་རེད། ཡང་ན། དེ་རྗེས་ཐོབ་སྐད་མ་བྱས་ན་འགྲིག་རེད། མཉམ་གཞག་གི་སྐབས་སུ་རྟོགས་པའི་ལྟ་བ་དེ་ངེས་པའི་བློ་དེ་ལ་ཡང་དག་པའི་ལྟ་བ་ཟེར་གྱི་རེད་ཟེར་བ་རེད། ད་ཡང་དག་པའི་རྟོག་པ་ཟེར་ན་འདི་རེད། ཡང་། འཕགས་ལམ་གྱི་ཆ་ཤས་ཡིན་པ་གཞིར་བཞག་གི་སྟེང་དུ་སྒོམ་ལམ་གྱི་སྐབས་སུ་གསར་དུ་བྱུང་བའི་ཡོན་ཏན་གྱི་རིགས། དཔེར་ན། དེ་ནས་རྟོག་པ་སྟེ་མཉམ་གཞག་གི་སྐབས་སུ་རྟོགས་པའི་ལྟ་བ་དེ་གཞན་ལ་སྟོན་པའི་སྐབས་སུ་དེ་འདྲ་གི་སྟོན་བྱེད་ཀྱི་ངག་བརྒྱུད་སྐུལ་བྱེད་མཁན་གྱི་ཀུན་སློང་དེ་ལ་ཡང་དག་པའི་རྟོག་པ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ངག་ཟེར་དུས། དེ་ནས་ངག་ཟེར་དུས་ཡང་དག་པའི་ངག་རེད། ཡང་དཔེར་ན་འཕགས་ལམ་གྱི་ཆ་ཤས་ཡིན་པ་གཞིར་བཞག་གི་སྟེང་དུ། སྒོམ་ལམ་གྱི་སྐབས་སུ་གསར་དུ་བྱུང་བའི་ཡོན་ཏན་གྱི་རིགས། དཔེར་ན་དེ་ནས་གཞན་གྱིས་དྲིས་པའི་ལན་བཤད་པའི་སྐབས་སུ། ལན་བཤད་པའི་སྐབས་ད་ག་རང་དང་མཉམ་དུ་ཡོད་པའི་ཀུན་སློང་དེ་ལ་ཡང་དག་པའི་ངག་ཟེར་གྱི་རེད་ཟེར་བ་རེད། དེ་ནས་ལས་ཀྱི་མཐའ། ལས་ཀྱི་མཐའ་ཟེར་དུས་དེ་ནས་འཕགས་ལམ་གྱི་ཆ་ཤས་ཡིན་པ་གཞིར་བཞག་སྒོམ་ལམ་གྱི་སྐབས་སུ་གསར་དུ་བྱུང་བའི་ཡོན་ཏན་གྱི་རིགས། དཔེར་ན་སྤྱོད་པ་ཕུན་སུམ་ཚོགས་པ་གི་ཉམས་ལེན་ལྟ་བུ་ལ་ཟེར་གྱི་རེད་ཟེར་བ་རེད། ཨ་ནི་ཚོལ་བ། ཡང་དག་པའི་ཚོལ་བ་རེད། ཡང་འཕགས་ལམ་གྱི་ཆ་ཤས་ཡིན་པ་གཞིར་བཞག་སྒོམ་ལམ་གྱི་སྐབས་སུ་གསར་དུ་བྱུང་བའི་ཡོན་ཏན་གྱི་རིགས། དཔེར་ན་ལོག་འཚོ་སྤངས་ཏེ་སངས་རྒྱས་ཀྱིས་གསུངས་པ་ནང་བཞིན་ལོངས་སྤྱོད་པར་བྱེད་པ་གི་ཉམས་ལེན་དེ་ལ་ཡང་དག་པའི་ཚོལ་བ་ཟེར་གྱི་རེད་ཟེར། ད་ཡང་དག་པའི་རྩོལ་བ། ཡང་འཕགས་ལམ་གྱི་ཆ་ཤས་ཡིན་པ་གཞིར་བཞག་སྒོམ་ལམ་གྱི་སྐབས་སུ་གསར་དུ་བྱུང་བའི་ཡོན་ཏན་གྱི་རིགས། དཔེར་ན་དེ་ནས་དེ་རེད་བ། ག་སོ་རེད། དེ་ནས་ཉོན་མོངས་ལྷག་མ་རྣམས་ཀྱི་གཉེན་པོ་བྱེད་པའི་རིགས་སུ་གནས་པ་དེ་ལ་ཟེར་གྱི་རེད་ཟེར་བ་རེད། དེ་ནས་ཡང་དག་པའི་དྲན་པ། ཡང་དག་པའི་དྲན་པ་ཟེར་དུས། དེ་ནས་འཕགས་ལམ་གྱི་ཆ་ཤས་ཡིན་པ་གཞིར་བཞག་སྒོམ་ལམ་གྱི་སྐབས་སུ་གསར་དུ་ཡོད་ཐུབ་པའི་ཡོན་ཏན་གྱི་རིགས། དཔེར་ན་དེ་ནས་བྱིང་རྒོད་ལ་གོ་སྐབས་རྩ་ནས་བྱིང་རྒོད་ཀྱི་སྐྱོན་རང་རྒྱུད་ལ་ཡོང་བ་ལ་གོ་སྐབས་མི་སྤྲད་པའི་ཉམས་ལེན་དེ་ལ་ཟེར་གྱི་རེད་སོ། ཡང་དག་པའི་དྲན་པ། དེ་ནས་བརྒྱད་པ་ཡང་དག་པའི་ཏིང་ངེ་འཛིན་ཟེར་དུས་འཕགས་ལམ་གྱི་ཆ་ཤས་ཡིན་པ་གཞིར་བཞག་སྒོམ་ལམ་གྱི་སྐབས་སུ་གསར་དུ་གྱུར་པའི་ཡོན་ཏན་གྱི་རིགས། དཔེར་ན་མངོན་ཤེས་ལ་སོགས་པའི་ཡོན་ཏན། དེ་ནས་ཆ་ཚང་སྒྲུབ་པར་བྱེད་པའི་ཉམས་ལེན་དེ་ལ་ཡང་དག་པའི་ཏིང་ངེ་འཛིན་ཟེར་གྱི་རེད་ཟེར་གྱི་རེད། འོ་དེ་འདྲའི་ཕྱིན་ནས་བརྒྱད་ཕྱིན་པ་རེད། མདོར་ན་འཕགས་ལམ་ཡན་ལག་བརྒྱད་ཟེར་དེ་གོ་བདེ་པོ་རེད། དེ་ནས་འཕགས་པའི་ལམ་ཉམས་སུ་ལེན་པའི་སྐབས་སུ་ཉམས་ལེན་གྱི་གྲས་གཅིག་ནི་ཡིན་བསྡད་མཁན། སྒོམ་ལམ་གྱི་སྐབས་སུ་གསར་དུ་གྱུར་པའི་ཡོན་ཏན་གྱི་རིགས་གཅིག་ལ་འཕགས་ལམ་ཡན་ལག་བརྒྱད་ཟེར་གྱི་རེད་ཟེར་གྱི་རེད། ད་འདི་རེད། ད་ལྟ་བཤད་དེ་རྟགས་དེ་མཐུན་ཡུལ་གྱི་སྒོ་ནས་བཤད་སོང་། མཐུན་ཆོས་ལ་བསམ་བློ་བཏང་པ་ཡིན་ན། ཨ་ནི་སངས་རྒྱས་འཕགས་པའི་རྒྱུད་ཀྱི་འཕགས་ལམ་ཡན་ལག་བརྒྱད་ཀྱི་རྣམ་པ་དེ། ཨ་ནི་གཞི་ཤེས་དང་ཐུན་མོང་། ཉན་ཐོས་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་རེད་ཟེར་བ་རེད། རྒྱུ་མཚན་རྣམ་མཁྱེན་གྱི་རྣམ་པ་ཡིན་པ་གཞིར་བཞག་འཕགས་ལམ་ཡན་ལག་བརྒྱད་རྟོགས་པའི་རྟོགས་རིགས་རེད་ཟེར་བ་རེད། འདིའི་བར་དུ་ཨ་ནི་ད་གཞི་ཤེས་ཀྱི་རྣམ་པ་དེ་ཆ་ཚང་བཤད་སོང་བ་རེད། ད་གཉིས་པ་གྲངས་ཀྱི་སྒོ་ནས་དོན་བསྡུ་བ་ཟེར་དེ་རེད། དེ་ལྟར་ན་སློབ་ལམ་རྣམས་ན་ཀུན་ཤེས་པ་ཉིད་ཀྱི་ལམ་ལ་རྟེན་ཅན་གྱི་རྣམ་པ་37ཡིན་ནོ་ཟེར་དུས། དེ་ལྟར་ན་ཟེར་རྟགས། སློབ་ལམ་རྣམས་ན་ཀུན་ཤེས་པ་ཉིད་ཀྱི་ལམ་གྱི་རྟེན་ཅན་གྱི་རྣམ་པ་ཟེར་ཆོས་ཅན་37ཡིན་ནོ་ཟེར་ན་སྒྲུབ་ཆོས་རེད། དེ་ནས་སློབ་མ་རྣམས་དང་། སློབ་མ་རྣམས་ལ་ཀུན་ཤེས་པ་ཉིད་ཀྱི་ལམ་གྱི་རྟེན་ཅན་གྱི་རྣམ་པ་སྟེ། དེ་ནས་ཉན་རང་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་ལ་ཟེར་བ་རེད། ཆོས་ཅན་རེད། 37ཡིན་ནོ། ཁྱོད་ལ་དབྱེ་ན་37ཡོད་རེད་ཟེར་བ་རེད། ག་འདྲ་ཡོད་རེད། དེ་ལྟ་ན་སྟེ། དེ་ནས་དྲན་པ་ཉན་རང་གི་རྟོགས་རིགས་སུ་གྱུར་པའི་དྲན་པ་ཉེར་བཞག་གི་རྟོགས་རིགས་བཞི། དེ་ནས་ད་ག་ནང་བཞིན་དེ་ནས་ཉན་རང་གི་རྟོགས་རིགས་སུ་གྱུར་པའི་ཡང་དག་སྤོང་བ་བཞི་གི་རྣམ་པ་བཞི། དེའི་སྟེང་དུ་ཉན་རང་གི་དེ་རེད་བ། ཉན་རང་གི་རྟོགས་བྱར་གྱུར་པའི་དེ་ནས་རྫུ་འཕྲུལ་གྱི་རྐང་པ་བཞིའི་རྣམ་པ་བཞི་ཟེར་ན་12བྱས། དེ་ནས་ཉན་རང་གི་རྟོགས་རིགས་སུ་གྱུར་པའི་སྟོབས་ལྔ་དང་། དེ་ནས་དབང་པོ་ལྔ་དང་སྟོབས་ལྔའི་རྣམ་པ་10བྱས་22བྱས། ཨ་ནི་ཉན་རང་གི་རྟོགས་རིགས་སུ་གྱུར་པའི་དེ་ནས་བྱང་ཆུབ་ཡན་ལག་བདུན་གྱི་རྣམ་པ་བདུན་དང་འཕགས་ལམ་ཡན་ལག་རྣམ་པ་བརྒྱད་ཀྱི་རྣམ་པ་བརྒྱད་ཅེས་བསྡོམས་པས་37ཡོད་པའི་ཕྱིར་ཟེར་བ་རེད། མདོར་ན་དེ་རེད། ད་འདིའི་སྐབས་སུ་ང་ཚོ་མཁོ་ཡ་འདྲ་པོ་དེ། ཐོག་མར་རྣམ་མཁྱེན་གྱི་རྣམ་པ་ཟེར་ཏེ་ར་འཕྲོད། དེ་ནས་སྐབས་ཐོག་ལ་དེ་ནས་ག་སོ་རེད། ཉན་ཐོས་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་དེ་ཧ་གོ་དགོས་རེད། ད་ཉན་ཐོས་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་ཟེར་ན་དེ་རེད། ག་སོ་རེད། རྣམ་མཁྱེན་གྱི་རྣམ་པ་ཡིན་པ་གཞིར་བཞག་གི་སྟེང་དུ་ཉན་རང་གི་རྟོགས་རིགས་དེ་ལ་ཟེར་གྱི་ཡོད་རེད། དེ་ལ་སྡེ་ཚན་འདྲ་བོ་བྱས་པ་ཡིན་ན། སྡེ་ཚན་བདུན་ཙམ་བྱུང་བ་རེད་བ། དེ་ནས་དྲན་པ་ཉེར་བཞག་དང་གཅིག་ཡང་དག་སྤོང་བ་དང་གཉིས། རྫུ་འཕྲུལ་རྐང་པ་དང་གསུམ། སྟོབས། དབང་པོ་ལྔ་དང་བཞི། སྟོབས་ལྔ་དང་ལྔ། བྱང་ཆུབ་ཡན་ལག་བདུན་དང་དྲུག་འཕགས་ལམ་ཡན་ལག་བརྒྱད་དང་བརྒྱད་ཟེར་བ་རེད། དེ་ནི་རེ་རེ་ལ་དབྱེ་ཡོང་དུས་གོང་ལ། གང་ཡོད་པ་ནང་བཞིན་བྱ་དུས་37ཆགས་ཀྱི་ཡོད་རེད་ཟེར་བ་རེད། ད་དེ་ཡིན་དུས་དཔེར་ན་ག་སོ་རེད། དྲན་པ་ཉེར་བཞག་བཞི་པོ་དེའང་ཉན་ཐོས་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་རེད་ཟེར་བ་རེད། རྣམ་མཁྱེན་གྱི་རྣམ་པ་ཡིན་པ་གཞིར་བཞག་གི་སྟེང་དུ་དྲན་པ་ཉེར་བཞག་རྟོགས་པའི་རྟོགས་རིགས་རེད། དེ་ནང་བཞིན་གྱི་འོག་ལ་ཡང་སྦྱར་འགྲོ་ཡ་རེད། དཔེར་ན་ག་སོ་རེད། དཔེར་ན་ག་སོ་འཕགས་ལམ་བྱང་ཆུབ་ཡན་ལག་བདུན་འདྲ་བོ་ཆ་བཞག་པ་ཡིན་ན། དེ་ཡང་དེ་ནས་ཉན་ཐོས་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་རེད་ཟེར་བ་རེད། ག་རེ་རེད་ཟེར་དུས་རྣམ་མཁྱེན་གྱི་རྣམ་པ་ཡིན་པ་གཞིར་བཞག་གི་སྟེང་དུ། ཨ་ནི་དེ་ནས་བྱང་ཆུབ་ཡན་ལག་བདུན་ཐོབ་པའི་རྟོགས་རིགས་རེད་ཟེར་བ་རེད། འདུག་སྦྱར་འགྲོ་ཡ་རེད། མདོར་ན་འདི་བར་དུ་ད་ཉན་ཐོས་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་དེ་ནི་37བཤད་པ་རེད། མདོར་ན་ཉན་ཐོས་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། རྣམ་མཁྱེན་གྱི་རྣམ་པ་ཡིན་པ་གཞིར་བཞག་གི་སྟེང་དུ་ཉན་རང་གི་རྟོགས་རིགས་སུ་གྱུར་པ་དེ་ལ་ དེ་ནི་ཉན་ཐོས་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་ཟེར་གྱི་རེད། དང་པོ་བཤད་པའི་སྐབས་སུ། ལམ་ཤེས་པ་ཉིད་ལ་གཉེན་པོའི་ལམ། ད་ལམ་ཤེས་པ་ཉིད་ཟེར་དུས། བྱང་སེམས་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་ཤེས་པ་ལ་སོགས་ལམ་ཤེས་པ་ཉིད་ལ་སྟེ། དེ་ནས་བྱང་སེམས་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་ཤེས་པ་ལ། ཨ་ནི་སྔོན་ཞུས་ཚར་བ་བཞིན་དུ་རྩ་བའི་ས་བཅད་དྲུག་ཡོད་པའི་ནང་ནས་དང་པོ་གཉེན་པོའི་ལམ་བཤད་པའི་སྐབས་རེད། ད་ལྟའི་གཉེན་པོའི་ལམ་ཟེར་དེ། བདེན་པ་བཞི་གི་ཁྱད་ཆོས་16ཡོད་རེད་བ། བདེན་བཞིའི་ཁྱད་ཆོས་དཔེར་ན་སྡུག་བསྔལ་བདེན་པ་ལ་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་བ་ལྟ་བུ། ཀུན་འབྱུང་ལ་རྒྱུ་ཀུན་འབྱུང་རབ་སྐྱེ་རྐྱེན་ལྟ་བུ། འགོག་པ་ལ་འགོག་ཞི་བ་གྱ་ནོམ་ངེས་འབྱུང་ལྟ་བུ། ལམ་ལ་ལམ་རིགས་པ་སྒྲུབ་པ་ངེས་འབྱིན་ཞེས་པ་ལྟ་བུ། བདེན་པ་བཞི་ལ་ཁྱད་ཆོས་16ཡོད་པ་དེ་ཚོ་མངོན་སུམ་དུ་རྟོགས་པའི་སྒོ་ནས། དེ་ནི་སྤང་བྱ་གསུམ་གྱི་གཉེན་པོ་བྱེད་དགོས་རེད། སྤང་བྱ་གསུམ་པོ་དེ་ད་ལྟ་འགྲེལ་པའི་ནང་ལ་ཡོང་གི་འདུག་སྤང་བྱ་དང་པོ་དེ་བདག་དང་བདག་གིར་འཛིན་པ། སྤང་བྱ་གཉིས་པ་དེ་བདག་དང་བདག་གིར་འཛིན་པའི་རྒྱུ་རྣམ་རྟོག་སྤང་བྱ་གསུམ་པོ་དེ། སྤང་བྱ་གསུམ་པ། ཁམས་གསུམ་པོ་དེ་ངེས་པར་དུ་ཐོབ་དགོས་འདུག་བསམ་པ་ལྟ་བུའི་ཞེན་པ། འདི་ལྟ་བུའི་རྣམ་རྟོག་གསུམ་གང་རུང་སྤོང་མཁན་གྱི་གཉེན་པོའི་རིགས་ཡིན་པ། བྱང་སེམས་འཕགས་པས་མཁྱེན་པ་གཅིག་ལ། ཨ་ནི་འདིའི་སྐབས་སུ་བསྟན་པའི་གཉེན་པོའི་ལམ་ཞེས་པ་རེད། ད་འདི་དངོས་བསྟན་ངོ་མ་དེ་མ་རེད་དེ། གང་ལྟར་འདིའི་སྐབས་སུ་མཐུན་ཡུལ་དུ་གྱུར་པའི་དེ་ནི་གཉེན་པོའི་ལམ་ཟེར་ཏེ་བཤད་པ་རེད། དེ་རེད་བ། དེ་རེད། ད་འདི་བཤད་པ་ལ་དེ་ནི་དོན་དངོས་བཤད་པ་དང་གྲངས་ཀྱི་སྒོ་ནས་དོན་བསྡུ་བ་གཉིས་ཡོད་པའི་ནང་ནས་དོན་དངོས་བཤད་པ་རེད། དོན་དངོས་དེ་རྣམ་ཐར་སྒོ་གསུམ་དེ་བཤད་ཀྱི་ཡོད་རེད། དེ་རེད་བ། དེ་རེད། བྱས་ཙང་དེ་ཡིན་དུས། ལྟ་བས་བྱེད་པའི་གཉེན་པོ་ཟེར་གཅིག་བྱས། དེའི་རྒྱུ་མཚན་གྱིས་རྣམ་པར་རྟོག་པའི་གཉེན་པོ་ཟེར་གཉིས་བྱས། ཁམས་གསུམ་པ་ལ་སྨོན་པའི་གཉེན་པོ་ཞེས་བྱ་བ་དེ་ལྟ་བུའི་ངོ་བོ་ཉིད་ལ་ཟེར་དུས། སྤང་བྱ་གསུམ་ལ་གཉེན་པོ་གསུམ་ཞེས་པ་རེད། ལྟ་བས་བྱེད་པ་ཟེར་ན་སྤང་བྱ་དང་པོ་རེད། ཨ་ནི་དེའི་གཉེན་པོ་གཅིག་བཤད་པ་རེད། རྣམ་ཐར་སྒོ་གསུམ་ནང་ནས་སྒོ་གཅིག་བཤད་པ་རེད། དེའི་རྒྱུ་མཚན་གྱིས་རྣམ་པར་རྟོག་པ་ཟེར་ན་སྤང་བྱ་གཉིས་པ་དེ་རེད། དེའི་གཉེན་པོ་རྣམ་པར་རྟོག་པའི་སྒོ་གཅིག་བཤད་པ་རེད། ཁམས་གསུམ་པ་ལ་སྨོན་པ་ཟེར་ཏེ་སྤང་བྱ་རེད། དེའི་གཉེན་པོ་ལ་ཡང་རྣམ་ཐར་སྒོ་གསུམ་ལ་གཅིག་བཤད་པ་རེད། མདོར་ན། ད་ལྟ་བས་བྱེད་པ་གཉེན་པོ་ཟེར་བ་དང་། དེ་ནི་འོག་གི་སྟོང་པ་དང་བདག་མེད་པའི་རྣམ་པའི་ངོ་བོ་ཉིད་ནི་རྣམ་པར་ཐར་པའི་སྒོ་དང་པོ་ཟེར་སྦྱར་རྒྱུ་རེད། ཨ་ནི་ལྟ་བས་བྱེད་པའི་གཉེན་པོ། སྟོང་པ་བདག་མེད་པའི་རྣམ་པའི་ངོ་བོ་ཉིད་ནི་རྣམ་པར་ཐར་པའི་སྒོ་དང་པོ་སྟེ། བདག་ཏུ་འཛིན་པ་དང་བདག་གིར་འཛིན་པའི་གཉེན་པོ་ལ་ཟེར་བ་རེད། དེ་ནས་སྡུག་བསྔལ་བདེན་པའི་ཁྱད་ཆོས་སྟོང་པ་དང་བདག་མེད་མངོན་སུམ་དུ་རྟོགས་པའི་སྒོ་ནས། ཡང་ན་འདི་འདྲ་བྱས་ན་འགྲིག་ས་རེད། དང་པོ་སྡོམ་དུས་ལྟ་བས་བྱེད་པའི་གཉེན་པོ་དང་། སྟོང་པ་དང་བདག་མེད་པའི་རྣམ་པའི་ངོ་བོ་ཉིད་ནི་རྣམ་པར་ཐར་པའི་སྒོ་དང་པོ་ཟེར་ཁོ་ཚོ་སྦྱར་དགོས་རེད་ངེས་བྱུང་། དེ་སྡོམ་དོན་དག་བཤད་འགྲོ་དུས་གང་ལ་དེ་ནས། མཇུག་དེ་སྔོན་ལ་བཤད་ནས། སྡུག་བསྔལ་བདེན་པའི་ཁྱད་ཆོས་སྟོང་པ་དང་བདག་མེད་པའི་དོན། དེ་ནས་མངོན་སུམ་དུ་རྟོགས་པའི་སྒོ་ནས་ལྟ་བས་བྱེད་པ་སྟེ། ལྟ་བས་བྱེད་པའི་གཉེན་པོ་སྟེ། བདག་ཏུ་འཛིན་པ་དང་བདག་གིར་འཛིན་པའི་རྣམ་རྟོག་གི་གཉེན་པོ་བྱེད་པའི་རིགས་སུ་གནས་པའི་དེ་ནས་བྱང་སེམས་འཕགས་པའི་མཁྱེན་པ་དེ། རྣམ་ཐར་སྒོ་དང་པོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་ཡིན་ཟེར་བ་རེད། འདུག་བརྗོད་རེད། གང་ལྟར་ལྟ་བས་བྱེད་པའི་གཉེན་པོ་དང་། ལྟ་བས་བྱེད་པའི་གཉེན་པོ་བདག་མེད་པའི་སྟོང་པ་དང་བདག་མེད་པའི་རྣམ་པའི་ངོ་བོ་ཉིད་ནི་རྣམ་པར་ཐར་པའི་སྒོ་དང་པོ་ཟེར་སྦྱར་འགྲོ་ཡ་རེད། བཤད་འགྲོ་དུས་མཇུག་དེ་སྔོན་ལ་བཤད། དང་པོ་དང་མཇུག་ལ་བཤད་ན་སྟབས་བདེ་ས་རེད། ཨ་ནི་བྱས་ཚུལ་སྡུག་བསྔལ་བདེན་པ་ལ་ཁྱད་ཆོས་བཞི་ཡོད་པའི་ནང་ནས། སྟོང་པ་དང་བདག་མེད་མངོན་སུམ་དུ་རྟོགས་པའི་སྒོ་ནས། དེ་ནས་ལྟ་བས་བྱེད་པ་སྟེ་བདག་ཏུ་འཛིན་པ་དང་བདག་གིར་འཛིན་པའི་ གཉེན་པོ་ཡིན་མཁན་གྱི་རིགས་བྱང་སེམས་འཕགས་པའི་མཁྱེན་པ་དེ་ལ་རྣམ་པར་ཐར་པའི་སྒོ་དང་པོ་ཟེར། སྒོ་དང་པོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན་ཟེར་གྱི་རེད་ཟེར་བ་རེད། འདི་དེ་ཡང་འདིའི་སྐབས་ནས་བསྟན་པའི་གཉེན་པོའི་ལམ་གཅིག་རེད། ག་རེ་རེད་ཟེར་དུས་དེ་ནི་རྒྱུ་མཚན་འདྲ་བོ་དེ་ནི་སྤང་བྱ་གསུམ་གང་རུང་སྤོང་ཐུབ་མཁན་གྱི་གཉེན་པོ་རེད་ཟེར་བ་རེད། ད་དེ་ནི་གཉིས་པ་དེ་རེད་ད། དེའི་རྒྱུ་མཚན་གྱིས་རྣམ་པར་རྟོག་པའི་གཉེན་པོ་ཟེར་བ་དང་། འགོག་པ་དང་ལམ་གྱི་བདེན་པའི་རྣམ་པའི་ངོ་བོ་ཉིད་ནི་གཉིས་པའོ་ཟེར་སྦྱར་འགྲོ་ཡ་རེད། བྱས་ཙང་དེའི་རྒྱུ་མཚན་གྱིས་རྣམ་པར་རྟོག་པའི་གཉེན་པོ། འགོག་པ་དང་ལམ་གྱི་བདེན་པའི་རྣམ་པའི་ངོ་བོ་ཉིད་ནི་གཉིས་པའོ་སྟེ། དེ་ནས་འགོག་བདེན་གྱི་ཁྱད་ཆོས་བཞི། འགོག་ཞི་བ་གྱ་ནོམ་ངེས་འབྱུང་ཟེར་བ། ལམ་བདེན་གྱི་ཁྱད་ཆོས་བཞི། ལམ་རིགས་པ་སྒྲུབ་པ་ངེས་འབྱིན་བཞི། མངོན་སུམ་དུ་རྟོགས་པའི་སྒོ་ནས་གོང་དུ་བཤད་ཟིན་པའི་བདག་ཏུ་འཛིན་པ་དང་བདག་གིར་འཛིན་པའི་རྒྱུ་རྣམ་རྟོག་དེ་སྤོང་བའི་རིགས་སུ་གནས་པའི་བྱང་སེམས་འཕགས་པའི་མཁྱེན་པ་དེ་ལ་ཨ་ནི་རྣམ་པར་ཐར་པའི་སྒོ་གཉིས་པ། དེ་ནས་ད་ལྟ་དེ་སྒོ་གཉིས་པ་དེ་ནས་དེ་ཟེར་དགོས་རེད་ཟེར་བ་རེད། དེ་ནས་མཚན་མ་མེད་པའི་ཏིང་ངེ་འཛིན་ཟེར་གྱི་རེད་ཅེས་པ་རེད། ད་དེ་གཉིས་ཕྱིན་པ་རེད། དེ་ནས་གསུམ་པ་དེ། ཁམས་གསུམ་པ་ལ་སྨོན་པའི་གཉེན་པོ་ཟེར་བ་དང་མི་རྟག་པ་དང་སྡུག་བསྔལ་བ་དང་ཀུན་འབྱུང་བའི་རྣམ་པའི་ངོ་བོ་ཉིད་ནི་གསུམ་པ་སྟེ་ཟེར་སྦྱར་འགྲོ་ཡ་རེད། བྱས་ཙང་དེ་ནས་སྡུག་བསྔལ་བདེན་པའི་ཁྱད་ཆོས་གཉིས་ཕྱིན་ཚར་བ་རེད་དེ། ལྷག་མ་མི་རྟག་པ་དང་སྡུག་བསྔལ་བ་དང་། ཀུན་འབྱུང་བདེན་པའི་ཁྱད་ཆོས་རྒྱུ་ཀུན་འབྱུང་རབ་ཀྱི་རྐྱེན་འདི་ཚོ་མངོན་སུམ་དུ་རྟོགས་པའི་སྒོ་ནས་སྤང་བྱ་ཁམས་གསུམ་པོ་དེ་ངེས་པར་དུ་ཐོབ་དགོས་འདུག་བསམ་པ་ལྟ་བུའི་ཞེན་པའི་གཉེན་པོ་བྱེད་མཁན་རིགས་བྱང་སེམས་འཕགས་པའི་མཁྱེན་པ་དེ་ལ་རྣམ་ཐར་སྒོ་གསུམ་པ་དེ་ནས་སྨོན་པ་མེད་པའི་ཏིང་ངེ་འཛིན་ཟེར་གྱི་རེད་ཟེར་གྱི་རེད། འོ་འདི་གི་འདིའི་སྐབས་སུ་སྤྲུལ་པའི་ལམ་ཟེར་ཏེ་བཤད་སོང་བ་རེད། ད་མཐུན་ཡུལ་གྱི་སྒོ་ནས་བསམ་བློ་བཏང་པ་ཡིན་ན། དེ་ནས་བྱང་སེམས་འཕགས་པའི་རྒྱུད་ཀྱི་རྣམ་ཐར་སྒོ་གསུམ་དེ་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་གསུམ་གྱི་ཏིང་ངེ་འཛིན་དེ་རེད། མཐུན་ཆོས་ངོས་ནས་བསམ་བློ་བཏང་པ་ཡིན་ན། སངས་རྒྱས་འཕགས་པའི་རྒྱུད་ཀྱི་དེ་ནས་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཀྱི་ཏིང་ངེ་འཛིན། མཚན་མ་མེད་པའི་ཏིང་ངེ་འཛིན། སྨོན་པ་མེད་པའི་ཏིང་ངེ་འཛིན་གསུམ་པོ་དེ་ད་སྐབས་འདི་ནས་བསྟན་པའི་སྐབས་འདིར་དངོས་སུ་བསྟན་པའི་དེ་ནས་བྱང་སེམས་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་རེད་ཟེར་བ་རེད། ག་རེ་རེད་ཟེར་ན། རྣམ་མཁྱེན་གྱི་རྣམ་པ་ཡིན་པ་གཞིར་བཞག་པའི་སྟེང་དུ་དེ་ནས་རྣམ་ཐར་སྒོ་གསུམ་གྱི་ཏིང་ངེ་འཛིན་གསུམ་རྟོགས་པའི་རྟོགས་རིགས་རེད་ཟེར་བ་རེད། འདི་གི་སྦྱར་སོང་བ་རེད། དེ་ནས་དང་པོ་སྤྲུལ་པའི་ལམ་ཟེར་ཕྱིན་པ། དང་པོ་གཉེན་པོའི་ལམ་ཟེར་ཕྱིན་པ་རེད། མདོར་ན་དེའི་སྐབས་སུ་ཏིང་ངེ་འཛིན་གསུམ་བྱུང་བ་རེད་བ། སྟོང་པ་ཉིད་ཀྱི་ཏིང་ངེ་འཛིན། མཚན་མ་མེད་པའི་ཏིང་ངེ་འཛིན། སྨོན་པ་མེད་པའི་ཏིང་ངེ་འཛིན་གསུམ་པོ་དེ་བྱང་སེམས་འཕགས་པའི་རྒྱུད་ལ་ཡོད་པ་དེ་སྐབས་འདི་ནས་བསྟན་པའི་སྤྲུལ་པའི་སྐབས་འདི་ནས་བསྟན་གཉེན་པོའི་ལམ། དེ་ནས་ཟེར་དེ་རེད། འདི་མཐུན་ཡུལ་གྱི་ཐོག་ནས་བཤད་སོང་བ་རེད། ཨ་ནི་སྐབས་འདིར་དངོས་སུ་བསྟན་པའི་དེ་ནས་བྱང་སེམས་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་དེ་སངས་རྒྱས་འཕགས་པའི་རྒྱུད་ཀྱི་དེ་ནས་སྟོང་པ་ཉིད་གསུམ་གྱི་ཏིང་ངེ་འཛིན་དེ་རེད་དེ་ཅེས་པ་རེད། ད་གཉིས་པ་ལམ་གཉིས་པ་རེད། སྤྲུལ་པའི་ལམ་ཟེར་ཏེ། སྤྲུལ་པའི་ལམ་ཟེར་ཏེ་གཞན་དོན་དུ་སྤྲུལ་པ་སྣ་ཚོགས་སྟོན་པ་ལ། དེ་ནས་དབང་ཆ་ཆ་ཚང་ཐོབ་བསྡད་པའི་བྱང་སེམས་འཕགས་པའི་རྒྱུད་ཀྱི་ཏིང་ངེ་འཛིན། གྲོགས་ཤེས་རབ་དང་བཅས་པ་འདི་ཚོ་ལ་ཟེར་གྱི་རེད་ཟེར་བ་རེད། སྤྲུལ་པའི་ལམ་ཟེར་ན། ད་དེ་དུས་དེ་ནས་རྣམ་ཐར་གསུམ་བྱུང་བ་རེད། དེ་ནས་གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་ཟེར་འདྲ་བོ། དེ་ནས་གཟུགས་ཅན་མ་ཡིན་པ་གཟུགས་ལ་ལྟ་བའི་རྣམ་ཐར་ཟེར། སྡུག་པའི་རྣམ་ཐར་ཟེར་འདྲ་བོ་གསུམ་བྱུང་བ་རེད། ད་མ་གཞི་དེ་ཚོ་ཊཱི་ཀའི་ནང་ལ་རྗེས་མ་ཡོང་བསྡད་ཀྱི་འདུག་ག་ལེ་ཐོན་ཡོང་གི་རེད། དེ་འདྲའི་གསུམ་བྱུང་བ་རེད་ཟེར་བ་རེད། དེ་ནས་ན་དང་པོ། ཨ་ནི་གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་དང་གཟུགས་ཅན་མ་ཡིན་པ་གཟུགས་ལ་ལྟ་བའི་རྣམ་ཐར་གཉིས་པོ་དེ་དང་པོ་བཤད་ཡོད་རེད། བྱས་ཙང་གཟུགས་ཀྱི་འདུ་ཤེས་རྣམ་པར་མ་ཞིག་པ་ཟེར་རྒྱུ་དེ་དང་གཅིག་དེ་ནས་ནང་གཟུགས་ཅན་དང་ཟེར་བ་དེ་དང་གཉིས། ཕྱི་རོལ་གཟུགས་རྣམས་ལ་ལྟའོ་ཞེས་སྤྲུལ་པའི་སྒྲིབ་པའི་གཉེན་པོ་རྣམ་པར་ཐར་བ་ཟེར་ཚར་གཅིག་སྦྱར་དགོས་རེད། ཡང་དེ་ནས་རྣམ་པར་མ་ཞིག་པའི་ཕྱིར་ཟེར་བ་གཅིག་གཟུགས་ཅན་མ་ཡིན་པས་ཟེར་བ་དང་གཉིས། ཡང་བསྐྱར་ཕྱི་རོལ་གྱི་གཟུགས་རྣམས་ལ་ལྟའོ་ཞེས་བྱ་བ་སྤྲུལ་པའི་སྒྲིབ་པའི་གཉེན་པོར་རྣམ་པར་ཐར་པ་ཟེར་སྦྱར་ན། ཨ་ནི་རྣམ་ཐར་གཉིས་མཉམ་དུ་བཤད་འགྲོ་གི་རེད། ད་ད་ལྟ་ཞུས་པའི་དང་པོ་དེ། གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་ཟེར་དེ་རེད། དང་པོ་དེ། རྗེས་ལ་དེ་བཤད་དུས། གཟུགས་ཀྱི་འདུ་ཤེས་རྣམ་པར་མ་ཞིག་པ། གཟུགས་ཅན། ནང་གཟུགས་ཅན། ཕྱི་རོལ་གྱི་གཟུགས་རྣམས་ལ་ལྟའོ་ཞེས་བྱ་བ་སྤྲུལ་པའི་སྒྲིབ་པའི་གཉེན་པོར་རྣམ་པར་ཐར་པ་སྟེ། དེ་ནས་བསམ་གཏན་དང་པོའི་སེམས་ལ་བརྟེན་ནས། ནང་གཟུགས་སུ་འདུ་ཤེས་ནས་ཕྱི་རོལ་གཟུགས་ཀྱི་རྣམ་པ་སྣ་ཚོགས་སུ་སྤྲུལ་བ་ལ། གེགས་བྱེད་ཀྱི་སྒྲིབ་པ་ལས་གྲོལ་སོང་བའི་རྣམ་ཐར་དེ་ལ། དེ་ནི་རྣམ་ཐར་དང་པོ་ཟེར་གྱི་རེད་ཟེར་བ་རེད། དེ་ནས་གཉིས་པ་དེ་རེད་ད། དེ་ནས། རྣམ་པར་ཞིག་པའི་ཕྱིར་ནང་རྣམ་པར་ཞིག་པའི་ཕྱིར་གཟུགས་ཅན་མ་ཡིན་པ། ཕྱི་རོལ་གྱི་གཟུགས་རྣམ་པ་རྣམས་ལ་ལྟའོ་ཞེས་བྱ་བ་སྤྲུལ་པའི་སྒྲིབ་པའི་གཉེན་པོར་རྣམ་པར་ཐར་པ་སྟེ། དེ་ནས་ཡང་བསམ་གཏན་གྱི་དངོས་གཞིའི་སེམས་ལ་བརྟེན་ནས། དེ་ནས་ནང་གཟུགས་མེད་པར་འདུ་ཤེས་པའི་སྒོ་ནས་ཕྱི་རོལ་གྱི་གཟུགས་རྣམ་པ་སྣ་ཚོགས་སུ་སྤྲུལ་བ་ལ་གེགས་བྱེད་ཀྱི་སྒྲིབ་པ་ལས་རྣམ་པར་ཐར་སོང་བའི་རྣམ་ཐར་དེ། ཨ་ནི་གཟུགས་ཅན་མ་ཡིན་པ་གཟུགས་ལ་ལྟ་བའི་རྣམ་ཐར་ཟེར་གྱི་རེད་ཟེར། དེ་འདྲའི་རྣམ་ཐར་གཉིས་བྱུང་བ་རེད། ད་གསུམ་པ་དེ་དེ་རེད། སྡུག་པའི་རྣམ་ཐར་ཟེར་ཏེ། བྱས་ཙང་དེ་གཟུགས་སྡུག་པ་དང་མི་སྡུག་པ་སྤྲུལ་པ་གོ་རིམ་བཞིན་དུ་དགའ་བ་དང་མི་དགའ་བ་ཀུན་ནས་ཉོན་མོངས་དེ་དག་གི་གཉེན་པོར་སྡུག་པའི་རྣམ་པར་ཐར་པའི་སྒོ། ད་འོག་གི་རྣམ་པར་ཐར་པ་གཅིག་དེ་ཟེར་བཤད་རྒྱུ་རེད། སྡོམ་འགྲོ་ཡ་རེད། དེ་སྡོམ་འགྲོ་དུས་དོན་དག་ག་རེ་ཟེར་བ་རེད་ཟེར་དུས། བསམ་གཏན་བཞི་པ་ལ་སེམས་རྟེན་བྱས་ནས་གཟུགས་ཐམས་ཅད་ཡིད་དུ་འོང་བ་སྡུག་པ་རོ་གཅིག་ཏུ་སྤྲུལ་བ་ལ། གེགས་བྱེད་ཀྱི་སྒྲིབ་པ་ལས་གྲོལ་སོང་བའི་རྣམ་ཐར་དེ་ལ་སྡུག་པའི་རྣམ་ཐར་ཟེར་གྱི་རེད་ཟེར་བ་རེད། ད་འདི་ནས་བསྟན་ངོ་མ་འདི་གསུམ་ཆར་སྤྲུལ་པའི་ལམ་རེད་ཟེར་བ་རེད། གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་ཡིན་ནའི་རེད། གཟུགས་ཅན་མ་ཡིན་པ་གཟུགས་ལ་ལྟ་བའི་རྣམ་ཐར་ཡིན་ནའི་རེད། སྡུག་པའི་རྣམ་ཐར་ཡིན་ནའི་རེད། གསུམ་ཆར་སྤྲུལ་པའི་ལམ་རེད་ཟེར་བ་རེད། རྒྱུ་མཚན། གཞན་དོན་དུ་སྤྲུལ་པ་སྣ་ཚོགས་སྤྲུལ་པ་ལ། དབང་ཆ་ཆ་ཚང་ཡོད་མཁན་གྱི་བྱང་སེམས་འཕགས་པའི་རྒྱུད་ཀྱི་ཏིང་ངེ་འཛིན་གྲོགས་ཤེས་རབ་དང་བཅས་པ་རེད་ཟེར་བ་རེད། དེ་ནས་ལྷག་པར་འདི་གསུམ་ནང་ན་ཡག་ག་དེ་སྡུག་པའི་རྣམ་ཐར་ཟེར་མཁན་དེ་རེད། དེའི་རྒྱུ་མཚན་གྱིས་འཕགས་པའི་གང་ཟག་རྣམས་སྡུག་པའི་རྣམ་ཐར་འདི་ལ་ལན་ཡང་ནས་ཡང་དུ་ཡང་ནས་ཡང་དུ་ཨ་ནི་གནས་པར་བྱེད་ཀྱི་ཡོད་རེད་ཟེར་བ་རེད། དེ་ལ་དགོངས་ནས་མདོ་ལས། ལུས་ཀྱིས་མངོན་སུམ་དུ་བྱས་ནས་རྫོགས་པར་བྱས་ཏེ་གནས་སོ་ཞེས་བྱ་བ་གསུངས་པ་རེད་ཟེར་བ་རེད། འདི་ག་རེ་ཟེར་བ་ཟེར། ལུས་ཀྱིས་མངོན་སུམ་དུ་བྱས་ནས་རྫོགས་པར་བྱས་ཏེ་གནས་སོ་ཟེར་མཁན་དེ། འཕགས་པའི་གང་ཟག་དེ་ཚོ་སྡུག་པའི་རྣམ་ཐར་ལ་ལན་མང་དུ་གནས་པ་ཡིན་ཞེས་པའི་དོན་དག་རེད་ཟེར་བ་རེད། ད་འདིའི་བར་དུ་རྣམ་ཐར་གསུམ་ཕྱིན་པ་རེད། མདོར་ན་འདིའི་སྐབས་སུ་མཐུན་ཡུལ་གྱི་སྒོ་ནས་བསམ་བློ་བཏང་པ་ཡིན་ན། དེ་ནི་བྱང་སེམས་འཕགས་པའི་རྒྱུད་ཀྱི་རྣམ་པར་ཐར་པ་གསུམ་པོ་དེ་རེད། དེ་ནས་དེ་གསུམ་པོ་དེ་སྤྲུལ་པའི་ལམ་ཡང་རེད་དེ་རེད། མཐུན་ཆོས་སངས་རྒྱས་ཀྱི་ངོས་ནས་བསམ་བློ་བཏང་པ་ཡིན་ན། སངས་རྒྱས་འཕགས་པའི་རྒྱུད་ཀྱི་རྣམ་ཐར་གསུམ་པོ་དེ་ཨ་ནི་སྐབས་འདི་ནས་དངོས་སུ་བསྟན་པའི་བྱང་སེམས་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་ཟེར་དེ་ཡིན་ཟེར་བ་རེད། རྒྱུ་མཚན་ཁོ་རྣམ་མཁྱེན་གྱི་རྣམ་པ་ཡིན་པ་ནི་ཞེ་རེད་ཤག་དེ་ནས་རྣམ་ཐར་གསུམ། རྣམ་པར་ཐར་པ་གསུམ་རྟོགས་པའི་རྟོགས་རིགས་རེད་ཟེར་བ་རེད། ད་དེ་ནས་རྩ་བའི་ས་བཅད་གཉིས་པ་གྲངས་ཀྱི་སྒོ་ནས་དོན་བསྡུ་བ་ཟེར། དེ་ལྟར་ན་རྣམ་པར་ཐར་པའི་སྒོ་གསུམ་མོ་ཟེར། དེ་ལྟར་ན་ཟེར། ད་རྣམ་པར་ཐར་པའི་སྒོ་ཟེར་ན་ཆོས་ཅན། རྣམ་པ་གསུམ་ཟེར་ན་དེ་ནི་སྒྲུབ་ཆོས་རེད། རྣམ་པར་ཐར་པའི་སྒོ་ཆོས་ཅན། ཁྱོད་ལ་དབྱེ་ན་རྣམ་པ་གསུམ་མོ་སྟེ་རིགས་གསུམ་ཡོད་པ་ཡིན་ཏེ། དེ་ལྟར་ན་སྟེ། དེ་ནི་སྤྲུལ་པའི་སྒྲིབ་པའི་གཉེན་པོར། དེ་ནས་གཟུགས་ཅན་གཟུགས་ལ་ལྟ་བའི་རྣམ་ཐར་དང་། གཟུགས་ཅན་མ་ཡིན་པ་གཟུགས་ལ་རྣམ་ཐར་གཉིས། དགའ་མི་དགའི་རྣམ་རྟོག་གི་གཉེན་པོར་སྡུག་པའི་རྣམ་རྟོག་ཟེར་བ་དང་། དེ་ནི་གསུམ་ཡོད་པའི་ཕྱིར་ཟེར་བ་རེད། འོ་འདི་བཤད་སོང་བ་རེད། ད་འདི་མདོར་ན་འདིའི་སྐབས་སུ་ད་ལྟ་དེ་བྱང་སེམས་དང་ཐུན་མོང་བའི་ལམ་ཤེས་ཀྱི་རྣམ་པ་བཤད་པ་ལ། ཡང་ན་བྱང་སེམས་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་བཤད་པ་ལ། དེ་ནི་རྩ་བའི་ས་བཅད་དྲུག་ཡོད་པའི་ནང་ནས་གཉེན་པོའི་ལམ་ཟེར་བ་ལྟ་བུ། སྤྲུལ་པའི་ལམ་ཟེར་བ་ལྟ་བུ། དེ་ད་རྫོགས་པ་རེད། ད་དེ་ནས་གསུམ་པ་ཞིག་རེད། གསུམ་པ། མཐོང་བའི་ཆོས་ལ་བདེ་བར་གནས་པའི་ལམ་ཟེར་དེ་རེད། བྱས་ཙང་འདི་གསུམ་པ། མཐོང་བའི་ཆོས་ལ་བདེ་བར་གནས་པའི་ལམ་བཤད་པ་ལ་ཟེར་བ་རེད། མཐོང་བའི་ཆོས་ཟེར་ན་ཚེ་འདིར། ཚེ་འདི། དེ་ནས་ཚེ་འདིར་ལྷོད་པོ་བདེ་པོ་བྱས་ནས་གནས་པར་བྱེད་པའི་ལམ་ཡིན་དུས། མཐོང་ཆོས་ལ་བདེ་བར་གནས་པའི་ལམ་ཟེར་ལབ་རེད། དེ་བཤད་པ་ལ་གཉིས་ཡོང་གི་རེད། དེ་ནས་ཐར་པའི་ཆ་དང་མཐུན་པའི་ལམ་གྱི་རང་བཞིན་ལ་གཟུགས་མེད་པའི་སྙོམས་པར་འཇུག་པ་ཟེར་ཏེ་སྡེ་ཚན་གཅིག་རེད། ཞི་བའི་ལམ་གྱི་རང་བཞིན། འདུ་ཤེས་དང་ཚོར་བ་འགོག་པའི་རྣམ་པ་གཅིག་སྟེ་ཟེར་བ་གཉིས་རེད། མདོར་ན་རྩ་བའི་ལྔ་ཡོད་རེད་དེ། སྡེ་ཚན་འདྲ་བོ་བྱས་ན་གཉིས་ལ་བསྡུས་འགྲོ་གི་རེད་ཟེར་གི་རེད། བྱས་ཙང་དེ་ཡིན་དུས་ཐར་པ་དང་མཐུན་པའི་ལམ་གྱི་རང་བཞིན་ལ་གཟུགས་མེད་པའི་སྙོམས་པར་འཇུག་པ་བཞི་དང་སྟེ། དེ་ནས་དེ་རེད། གཟུགས་མེད་པའི་སྙོམས་འཇུག་ཡིན་པ་གང་ཞིག་དེ་ནས་གཟུགས་མེད་བཞི་པའི་རོ་མྱང་གི་སྒྲིབ་པ་ལས་ཐར་སོང་བ་གི་གཟུགས་མེད་ཀྱི་སྙོམས་འཇུག་བཞི་ཡོད་རེད། གཟུགས་མེད་ཀྱི་སྙོམས་འཇུག་གི་རྣམ་ཐར་བཞི་ཡོད་རེད། དེ་དང་གཅིག་བྱས། ཨ་ནི་དེ་ནས་ཞི་བར་གནས་པའི་ལམ་གྱི་རང་བཞིན་འདུ་ཤེས་དང་ཚོར་བ་འགོག་པའི་རྣམ་པ་གཅིག་སྟེ། དེ་ནས་འགོག་པའི་སྙོམས་འཇུག་ཡིན་པ་གཞིར་བཞག་གི་སྟེང་དུ་རང་གི་མི་མཐུན་ཕྱོགས་ཀྱི་ཉོན་མོངས་ལས་གྲོལ་སོང་བའི་རྣམ་ཐར་ཅིག་ཡོད་རེད། དེ་ལ་དེ་ནས་འགོག་པའི་རྣམ་ཐར་ཟེར་གྱི་ཡོད་རེད་ཟེར་བ་རེད། ད་དེ་འདྲའི་བྱེད་དུས་དེ་ནས་ཁག་འདྲ་བ་གཉིས་བྱུང་བ་རེད། མདོར་ན་འདིའི་སྐབས་སུ་དེ་རེད་བ། ད་འདིའི་སྐབས་སུ་དེ་ནས་འདིའི་སྐབས་སུ་འདི་རེད་བ། ག་སུ་རེད། དེ་ནས་མཐུན་ཡུལ་གྱི་སྒོ་ནས་བཤད་པ་དང་མཐུན་ཆོས་ཀྱི་སྒོ་ནས་བཤད་པ་གཉིས་ཡོང་གི་རེད། མཐུན་ཡུལ་ལ་བསམ་བློ་བཏང་པ་ཡིན་ན་བྱང་སེམས་འཕགས་པའི་རྒྱུད་ཀྱི་གཟུགས་མེད་ཀྱི་རྣམ་ཐར་བཞི་བྱས། དེ་ནས་བྱང་སེམས་འཕགས་པའི་རྒྱུད་ཀྱི་དེ་ནས་འགོག་པའི་རྣམ་ཐར་ཟེར་ད་གཉིས་ཡོང་གི་རེད། དེ་ནས་ན་དང་པོ་དཔེར་ན་བྱང་སེམས་འཕགས་པའི་རྒྱུད་ཀྱི་གཟུགས་མེད་ཀྱི་རྣམ་ཐར་བཞི་པོ་དེ། ཐར་པ་དང་མཐུན་པར་གནས་པའི་ལམ་གྱི་རང་བཞིན་རེད་ཟེར་བ་རེད། རྒྱུ་མཚན། གཟུགས་མེད་པའི་སྙོམས་འཇུག་དེ་ཞི་བ་རེད་འདུག་བསམ་པ་ལྟ་བུའི་སེམས་ཀྱི་དེ་ནས་ཞེན་པའི་ཞེན་ཆགས་ལས་གྲོལ་བའི་གཟུགས་མེད་ཀྱི་རྣམ་ཐར་རེད་འདུག་རེད་ཟེར་བ་རེད། ཨ་ནི་དེ་ནས་ག་སོ་རེད། བྱང་སེམས་འཕགས་པའི་རྒྱུད་ཀྱི་འགོག་པའི་རྣམ་ཐར་དེ་ཞི་བར་གནས་པའི་ལམ་རེད་ཟེར་བ་རེད། ག་རེ་ཟེར་ན། ཁོ་སྤང་བྱ་དགག་བྱ་ཚོར་བ་དང་འདུ་ཤེས་རགས་པ་ཞི་སོང་བའི་བྱང་སེམས་འཕགས་པའི་རྒྱུད་ཀྱི་རྣམ་ཐར་ཅིག་རེད་ཟེར་བ་རེད། དེ་འདྲའི་བཤད་པ་འདི་མདོར་ན་མཐུན་ཡུལ་གྱི་སྒོ་ནས་བཤད་སོང་བ་རེད། མདོར་ན་བྱང་སེམས་འཕགས་པའི་རྒྱུད་ཀྱི་དེ་ནས་གཟུགས་མེད་ཀྱི་རྣམ་ཐར་བཞི་དང་འགོག་པའི་རྣམ་ཐར་ལྔ་པོ་དེ་འདིའི་སྐབས་ན་བསྟན་པའི་མཐོང་བའི་ཆོས་ལ་བདེ་བར་གནས་པའི་ལམ་ཟེར་དེ་རེད། ད་མཐུན་ཆོས་སངས་རྒྱས་སྒོ་ནས་བསམ་བློ་བཏང་པ་ཡིན་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་གཟུགས་མེད་ཀྱི་རྣམ་ཐར་བཞི་པོ་དང་འགོག་པའི་རྣམ་ཐར་བཅས་ལྔ་པོ་དེ་བྱང་སེམས་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་རེད་ཟེར་གྱི་རེད། རྒྱུ་མཚན། རྣམ་མཁྱེན་གྱི་རྣམ་པ་ཡིན་པ་གཞིར་བཞག་དེ་ནི་གཟུགས་མེད་ཀྱི་རྣམ་ཐར་བཞི་དང་འགོག་པའི་རྣམ་ཐར་བཞི་རྟོགས་པའི་རྟོགས་རིགས་རེད་ཟེར་གྱི་རེད། ད་འདི། གཟུགས་མེད་ཀྱི་རྣམ་ཐར་བཞི་ཟེར་བ་དང་འགོག་པའི་རྣམ་ཐར་ཟེར་བ་དེའང་རྗེས་མ་ཊཱི་ཀའི་ནང་ལ་ཡོང་གི་འདུག་བྱས་ཙང་དེ་དུས་བཤད་ན་འགྲིག་གི་རེད། ད་ལྟ་མང་པོ་འདི་བཤད་ན་ཡང་གཡས་ལ་བཤད་གཡོན་ལ་བཤད་འཕྲོས་བཤད་འདྲ་མང་པོ་བྱེད་ཀྱི་འདུག་འོ་ད་དེ་འདྲའི་འདྲ་བོ་རེད། དེ་བར་གང་ལྟར་འདི་རྣམ་ཐར་བཤད་དེའི་གི་དེ་ནས་དོན་དངོས་འདི་བཤད་པ་རེད། ད་གཉིས་པ་གྲངས་ཀྱི་སྒོ་ནས་དོན་བསྡུ་བ་རེད། དེ་ལྟར་ན་རྣམ་པ་ལྔའོ་ཟེར། དེ་ལྟར་ན་ཟེར་ཏེ་རྟགས་རེད། དེ་ནས་ཆོས་ཅན་དེ་ཁ་བསྐང་རྒྱུ་རེད། རྣམ་པ་ལྔའོ་ཟེར་ན་སྒྲུབ་ཆོས་རེད། དེ་ནས་མཐོང་བའི་ཆོས་ལ་བདེ་བར་གནས་པའི་ལམ་དེ་ལ་ཡང་དབྱེ་ན་རྣམ་པ་ལྔ་ཡོད་རེད་ཟེར། དེ་ལྟར་ཏེ། དེ་ནས་དེ་ལྟར་ཏེ་ཐར་པ་དང་མཐུན་པར་གནས་པའི་ལམ་གྱི་རང་བཞིན་གཅིག་དང་། ཞི་བར་གནས་པའི་ལམ། ཐར་པ་དང་མཐུན་པར་གནས་པའི་ལམ་གྱི་རང་བཞིན་ལ་བཞི་བྱས། ཞི་བར་གནས་པའི་ལམ་གྱི་རང་བཞིན་ལ་གཅིག་བྱས་རྣམ་པ་ལྔ་ཡོད་རེད་ཟེར་བ་རེད། འདི་གིས་དེ་ནས་ལམ་གསུམ་པ་མཐོང་བའི་ཆོས་ལ་བདེ་བར་གནས་པའི་ལམ་ཟེར་བཤད་སོང་བ་རེད། ད་བཞི་པར་འཇིག་རྟེན་ལས་འདས་པའི་ལམ་ཟེར་ཏེ་བཤད་པ་རེད། བཞི་པ་འཇིག་རྟེན་ལས་ལམ་བཤད་པ་རེད་བ། དེ་རེད། དེ་ལ་ཡང་དོན་དངོས་བཤད་པ་དང་གྲངས་ཀྱི་སྒོ་ནས་མཇུག་བསྡུ་བ་རྣམ་པ་གཉིས་འདྲ་ཡོད་རེད། དེ་ལ་བཤད་ན། བྱས་ཙང་ད་ བསམ་གཏན་བཞི་དང་གཟུགས་མེད་པའི་བསམ་གཏན་བཞི། གཟུགས་མེད་བཞི། འགོག་པའི་སྙོམས་འཇུག་འདི་ཚོ་ལ་མིང་མཐར་གནས་ཀྱི་སྙོམས་འཇུག་དགུ་ཟེར་གོ་རེད། ད་འདི་ཚང་མ་བྱང་སེམས་འཕགས་པའི་རྒྱུད་ལས། བྱང་སེམས་འཕགས་པའི་རྒྱུད་ལ་ཡོད་པའི་བསམ་གཏན་བཞི། གཟུགས་མེད་བཞི། འགོག་པའི་སྙོམས་འཇུག་ཟེར་ད་དགུ་བྱུང་བ་རེད། འདི་སྐབས་འདི་ནས་བསྟན་པའི་འཇིག་རྟེན་ལས་འདས་པའི་ལམ་རེད་ཟེར་གོ་རེད། སྐབས་འདི་ནས་བཤད་པའི་འཇིག་རྟེན་ལས་འདས་པའི་ལམ་རེད་ཟེར་བ་རེད། རྒྱུ་མཚན་ད་འདི་འདྲ་བྱས་ནས་འདི་ལ་ཡང་མཐུན་ཆོས་དང་མཐུན་ཡུལ་དང་མཐུན་ཆོས་གཉིས་འགྲོ་གི་རེད་བ། ཨ་ནི་མཐུན་ཡུལ་ངོས་ལ་བསམ་བློ་བཏང་པ་ཡིན་ན་བྱང་སེམས་འཕགས་པའི་རྒྱུད་ཀྱི་མཐར་གནས་ཀྱི་སྙོམས་འཇུག་དགུ་པོ་དེ་འཇིག་རྟེན་ལས་འདས་པའི་ལམ་རེད། ག་རེ་རེད་ཟེར་ན་འཕགས་པའི་རྒྱུད་ཀྱི་ཟག་མེད་ཀྱི་སྙོམས་འཇུག་རེད་ཟེར་བ་རེད། ཨ་ནི་ད་མཐུན་ཆོས་སྒོ་ནས་བསམ་བློ་བཏང་པ་ཡིན་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་མཐར་གནས་ཀྱི་སྙོམས་འཇུག་དགུ་པོ་དེ་ད་སྐབས་འདིར་དངོས་སུ་བསྟན་པའི་བྱང་སེམས་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་རེད། ག་རེ་ཟེར་ན་རྣམ་མཁྱེན་གྱི་རྣམ་པ་ཡིན་པ་གཞིར་བཞག་དེ་ནས་མཐར་གནས་ཀྱི་སྙོམས་འཇུག་དགུ་རྟོགས་པའི་རྟོགས་རིགས་རེད་ཟེར་བ་རེད། འདི་ཚོ་རྩ་བའི་གོ་བདེ་པོ་རེད། བརྗོད་བྱ་དེ་ཚོ་མང་པོ་རེད་དེ་རེད། དེ་ཡིན་དུས་ཊཱི་ཀའི་ནང་ལ་དེ་ནས་སྤྱི་དོན་བཤད་གཞུང་དོན་བཤད་འགྲོ་དུས་སྤྱི་དོན་གྱི་སྐབས་སུ་འདི་ཚོ་ཚང་མ་ཡོང་བསྡད་ཀྱི་འདུག་བྱས་ཙང་དེ་དུས་ཐོན་འགྲོ་གི་རེད། ད་གོང་ནས་ང་ཚོ་ཐོན་ཡོང་ཡ་གི་མང་པོ་ཅིག་ཡོད་རེད། འདི་ཚོ་ཚང་མ་ལ་སྤྱི་དོན་དང་དེ་ནས་གཞུང་དོན་ཟེར་བ་གཉིས་གཉིས་འགྲོ་བསྡད་ཀྱི་འདུག་དེ་ནས་ད་ལྟ་འདིའི་སྐོར་ལ་རྣམ་ཐར་དང་པོ་དེ་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་ཡིན་གསུམ་ཟེར་དེ་ལ་ཡང་སྤྱི་དོན་དང་གཞུང་དོན་བཤད་ཀྱི་འདུག་དེ་ནས་འོ་དེའི་བར་ལ་དེ་ནས་རྣམ་པར་ཐར་པའི་རྣམ་པར་ཐར་པ་གསུམ་ཟེར་དེ་ལ་ཡང་སྤྱི་དོན་དང་གཞུང་དོན་བཤད་ཀྱི་འདུག་དེ་ནས་དེའི་མཇུག་ལ་ད་ལྟ་དེ་དེ་ནས་རྣམ་པར་ཐར་པ་ལྔ་ཟེར་དེ་བཤད་པ་རེད། དེ་ལ་ཡང་སྤྱི་དོན་དང་གཞུང་དོན་ཡོད་རེད། ཨ་ནི་མཐར་གནས་ཀྱི་སྙོམས་འཇུག་དགུ་ཟེར་དེ་བཤད་པ་རེད། འདི་ཚོ་ཚང་མ་རྗེས་མ་ཡོང་བསྡད་ཀྱི་འདུག་བྱས་ཙང་འདི་ལ་བྲེལ་བ་མི་འདུག་ད་ལྟའི་དུས་ད་སྐབས་ཐོག་ཁོའི་འདྲ་པོ་དེ་ང་ཚོ་འདི་ལ་དེ་ནས་ད་ལྟ་བྱང་སེམས་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་བཤད་པའི་སྐབས་སུ། དེ་ནས་དྲུག་བྱུང་བ་རེད། སྡེ་ཚན་དྲུག་སྡེ་ཚན་དྲུག་ནས་དང་པོ་དེ་ག་རེ་རེད་ཟེར་ན། ཨ་ནི་སངས་རྒྱས་འཕགས་པའི་རྒྱུད་ཀྱི་རྣམ་པར་ཐར་པའི་སྒོ་སྟོང་པ་ཉིད་གསུམ་གྱི་ཏིང་ངེ་འཛིན་གསུམ་དེ། དེ་ནས་རྣམ་པ་དང་པོ་དེ་རེད། དེ་ནས་སངས་རྒྱས་འཕགས་པའི་རྒྱུད་ཀྱི་རྣམ་པར་ཐར་པ་གསུམ་དེ། དེ་ནས་ཡང་རྣམ་པ་གཉིས་པ་དེ་རེད། དེ་ནས་ད་ལྟའི་འདི་ག་ལ་དེ་འདི་སྐབས་སུ་དེ་ནས་རྣམ་པར་ཐར་པ་ལྔ་བྱུང་བ་རེད། དེ་ནས་གཟུགས་མེད་ཀྱི་སྙོམས་འཇུག་གི་རྣམ་པར་ཐར་པ་བཞི་དང་། འགོག་པའི་རྣམ་པར་ཐར་པ་ལྔ་ཟེར་ཅིག་བྱུང་བ་རེད། རྣམ་གཅིག་བྱས། ཨ་ནི་དེའི་འོག་ལ་མཐར་གནས་ཀྱི་སྙོམས་འཇུག་དགུ་བྱུང་བ་རེད། འདི་ཚོ་ཚང་མ་ད་ལྟ་དེ་བྱང་སེམས་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་ཡིན་ཟེར་བ་རེད། ད་དེ་ནས་ལམ་ལྔ་པ་སྤོང་བའི་ལམ་ཟེར་དེ་རེད། སྤོང་བའི་ལམ་ལ་ཟེར་བ་རེད། སྤོང་བའི་ལམ་ཟེར་དེ་དེ་དོན་དག་འདྲ་བོ་དེ་རེད། དེ་ནས། སྤོང་བའི་ལམ་ཟེར་ཡོང་དུས་གང་ལ་དེ་ནས་ག་སོ་རེད། བྱང་སེམས་འཕགས་པའི་རྒྱུད་ཀྱི་བདེན་བཞིའི་གནས་ལུགས་མངོན་སུམ་དུ་རྟོགས་པའི་བར་ཆད་མེད་ལམ་ལ་སྤོང་བའི་ལམ་ཟེར་བ་རེད། བྱང་སེམས་འཕགས་པའི་རྒྱུད་ལ་ཡོད་བསྡད་པ་ཅིག་བདེན་བཞིའི་གནས་ཚུལ་མངོན་སུམ་དུ་རྟོགས་བསྡད་པ་ཡིན་མཁན་བར་ཆད་མེད་ལམ་ཡིན་མཁན་ལ་སྤོང་བའི་ལམ་ཟེར་བ་རེད་ཅེས་པ་རེད། མདོར་ན་དེར་སྤོང་བའི་ལམ་ཟེར་བ་རེད་བ་དེ་རེད། ད་འདི་དེ་ནས་ཆོས་ཅན་འདི་བཤད་དུས། དེ་ནས་ག་སོ་རེད། ཡང་ད་གིན་ཞུས་པ་ནང་བཞིན་དོན་དངོས་བཤད་པ་དང་། དེ་ནས་དོན་དངོས་བཤད་པ་དང་དེ་ནས་དེར་ག་སོ་རེད། གྲངས་ཀྱི་སྒོ་ནས་མཇུག་བསྡུ་བ་གཉིས་ཡོད་པ་ཡིན་དུས། ད་དེ་དོན་དངོས་བཤད་པ་རེད། དེའི་ནང་ནས་བྱང་སེམས་འཕགས་པའི་རྒྱུད་ཀྱི་བདེན་བཞིའི་གནས་ཚུལ་མངོན་སུམ་དུ་རྟོགས་པའི་བར་ཆད་མེད་ལམ་དེ། སྐབས་འདི་ནས་བསྟན་པའི་སྤོང་བའི་ལམ་རེད་ཟེར། རྒྱུ་མཚན་ཟག་མེད་བར་ཆད་མེད་ལམ་རེད་དེ་ཡོད་རེད། ད་འདི་མཐུན་ཡུལ་རེད། མཐུན་ཆོས་ལ་བསམ་བློ་བཏང་པ་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་བདེན་བཞིའི་གནས་ཚུལ་མངོན་སུམ་རྟོགས་པའི་བར་ཆད་མེད་ལམ་དེ། ཡང་བྱང་སེམས་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་རེད་ཟེར་བ་རེད། འདི་མཐུན་ཆོས་ཀྱི་ཐོག་ནས་བསམ་བློ་བཏང་ཤེས་རེད། དེ་རེད། དེ་ནས་ད་རྩ་བའི་གྲངས་ཀྱི་དབྱེ་བསྡུ་འདྲ་བྱས། གྲངས་ཀྱི་དེ་དོན་བསྡུ་འདྲ་བྱས་བཤད་པ་ཡིན་ན། བར་ཆད་མེད་ལམ་གྱི་རྣམ་པ་བཞི་བྱུང་བ་དེ། ཡུལ་བདེན་པ་བཞིས་བསྡུས་པའི་རྒྱུ་མཚན་གྱིས་ཡིན་པ་དང་། དེ་ཡང་བར་ཆད་མེད་ལམ་དེ་ཉོན་མོངས་དང་མི་ལྡན་པའི་མཚན་ཉིད་ཅན་རྣམ་པ་བཞི་ཡོད་པ་ཡིན་ཟེར་བ་རེད། དེ་རེད། ད་འདི་གི་དེ་ནས་སྤོང་བའི་ལམ་ཟེར་བའི་སྐབས་ལ་བསྟན་པའི་རྣམ་པ་ཅིག་བཤད་པ་རེད། མདོར་ན་སངས་རྒྱས་འཕགས་པའི་རྒྱུད་ལ་ ཡོད་པའི་བར་ཆད་མེད་ལམ་བཞི་བྱུང་བ་རེད། སངས་རྒྱས་འཕགས་པའི་རྒྱུད་ལ་ཡོད་པའི་ཟག་མེད་བར་ཆད་མེད་ལམ་བཞི་བྱུང་བ་རེད། འདི་ཡང་བྱང་སེམས་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་ཡིན་ཟེར་བ་རེད། ད་ལམ་ལྔ་པ་དེ་རེད། ད་ཐ་མ་ལམ་དྲུག་པ་དེ་རེད། སངས་རྒྱས་ཉིད་ཀྱི་ལམ་ལ་ཟེར་ཏེ། དེ་དེའི་འོག་ལ་དྲུག་པ་སངས་རྒྱས་ཉིད་ཀྱི་ལམ་བཤད་ཀྱི་ཡིན་ཟེར་བ་རེད། ཡང་ན་སངས་རྒྱས་ཉིད་ཀྱི་ལམ་ཟེར་ཏེ་མིང་རང་བཞག་ན་འགྲིག་གི་རེད། དེ་ལ་སངས་རྒྱས་ཉིད་ཀྱི་ལམ་ཟེར་ན་ག་རེ་ཟེར་དགོས་རེད་ཟེར་དོན་དག་འདྲ་པོ་དེ། དེ་ནས་འདི་རེད་ག་སོ་རེད། སངས་རྒྱས་ཉིད་ལམ་ཟེར་ཏེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགྲོ་བའི་གོ་སྐབས་ཤུགས་ཆེན་པོ་སྤྲད་མཁན་གྱི་ལམ་ཆེན་འདྲ་པོ་ལམ་ཆེན་བྱང་སེམས་འཕགས་པའི་རྒྱུད་ལ་ཡོད་བསྡད་པ་ཟེར་དགོས་རེད། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་འགྲོ་བའི་སྐབས་སུ་གོ་སྐབས་ཤུགས་ཆེན་པོ་སྤྲད་མཁན་གྱི་དེ་ནས་ལམ་བྱང་སེམས་འཕགས་པའི་རྒྱུད་ལ་ཡོད་བསྡད་པ་དེ་ལ་སངས་རྒྱས་ཉིད་ཀྱི་ལམ་ཟེར་གྱི་རེད་ཟེར་བ་རེད། དེ་རེད། ད་འདི་ལ་དེ་ནས་ནང་གསེས་འདྲ་པོ་བྱས་པ་ཡིན་ན་སྦྱིན་པ་ལ་སོགས་ཕ་རོལ་ཏུ་ཕྱིན་པ་10་ཟེར་ན་བྱང་སེམས་འཕགས་པའི་རྒྱུད་ཀྱི་ཕར་ཕྱིན་10་དེ་སྐབས་འདི་ནས་བསྟན་པའི་སངས་རྒྱས་ཀྱི་ལམ་ཟེར་མཁན་དེ་རེད་ཟེར་བ་རེད། མདོར་ན་དེ་སངས་རྒྱས་ཀྱི་ལམ་ཟེར་དེ་སྒྲུབ་ཆོས་ལ་བཞག་སྦྱིན་པ་ལ་སོགས་ཕ་རོལ་ཏུ་ཕྱིན་པ་10་ཆོས་ཅན་ལ་བཞག་ན་རྟགས་ཁ་བཀང་ན་འགྲིག་གི་རེད། མདོར་ན་སྦྱིན་པ་ལ་སོགས་ཕ་རོལ་ཏུ་ཕྱིན་པ་10་སྟེ། བྱང་སེམས་འཕགས་པའི་རྒྱུད་ཀྱི་ཕར་ཕྱིན་10་པོ་དེ་སངས་རྒྱས་ཉིད་ཀྱི་ལམ་རེད་ཟེར་བ་རེད། རྒྱུ་མཚན་ནི་ཨ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་བགྲོད་པའི་གོ་སྐབས་ཤུགས་ཆེན་སྤྲད་མཁན་གྱི་ལམ་བྱང་འཕགས་ཀྱི་རྒྱུད་ལ་ཡོད་པ་དེ་རེད་ཟེར་བ་རེད། ད་མཐུན་ཡུལ་ཀུན་དང་མཐུན་ཆོས་ལ་བསམ་བློ་བཏང་པ་ཡིན་ན་ཨ་ནི་སངས་རྒྱས་འཕགས་པའི་རྒྱུད་ཀྱི་ཕར་ཕྱིན་10་པོ་དེ་བྱང་སེམས་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་རེད་ཟེར་བ་རེད། རྒྱུ་མཚན་དེ་ནི་རྣམ་མཁྱེན་གྱི་རྣམ་པ་ཡིན་པ་གཞིར་བཞག་ཕར་ཕྱིན་10་རྟོགས་པའི་རྟོགས་རིགས་རེད་ཟེར་བ་རེད། མདོར་ན་འདིའི་སྐབས་སུ་ལམ་ཤེས་ཀྱི་རྣམ་པ་ཟེར་གྱི་ཡོད་རེད། ལམ་ཤེས་ཀྱི་རྣམ་པ་ཟེར་ན་དེ་ནི་བྱང་སེམས་དང་ཐུན་མོང་བའི་ལམ་ཤེས་ཀྱི་རྣམ་པ་དེ་རེད། བྱང་སེམས་དང་ཐུན་མོང་བའི་ལམ་ཤེས་ཀྱི་རྣམ་པ་ཟེར་ན་དེ་ནི་འདི་ཟེར་དགོས་རེད། ག་སོ་རེད། དོན་དག་དེ་སངས་རྒྱས་འཕགས་པའི་བྱང་སེམས་དང་ཐུན་མོང་བའི་ལམ་ཤེས་ཀྱི་རྣམ་པ་ཟེར་ནའི་རེད། བྱང་སེམས་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་ཟེར་ནའི་རེད། དོན་དག་གཅིག་རེད། ག་རེ་ཟེར་དགོས་རེད་ཟེར་དུས་རྣམ་མཁྱེན་གྱི་རྣམ་པ་ཡིན་པ་གཞིར་བཞག་པའི་སྟེང་དུ་བྱང་སེམས་འཕགས་པའི་རྟོགས་རིགས་དེ་ལ་ཨ་ནི་སྐབས་འདི་ནས་བསྟན་པའི་ལམ་ཤེས་ཀྱི་རྣམ་པ་ཟེར་དགོས་རེད། དེ་ལ་རྣམ་པ་ཚོ་བགོས་བྱས་པ་ཡིན་ན་དེ་ནི་དྲུག་བྱུང་སོང་བ་རེད། དེ་ནི་སངས་རྒྱས་འཕགས་པའི་རྒྱུད་ཀྱི་སྟོང་པ་ཉིད་གསུམ་གྱི་ཏིང་ངེ་འཛིན་དེ་དང་གཅིག་ཨ་ནི་རྣམ་པར་ཐར་པ་གསུམ་དང་གཉིས། དེ་ནས་རྣམ་ཐར་གཟུགས་མེད་ཀྱི་སྙོམས་འཇུག་གི་རྣམ་ཐར་བཞི་དང་འགོག་པའི་རྣམ་ཐར་བཅས་བསྡོམས་པས་ལྔ་བྱས་པ་བཅས་ཚོ་གསུམ་པ། ཨ་ནི་དེའི་འོག་ཏུ་དེ་ནས་མཐར་གནས་ཀྱི་སྙོམས་འཇུག་དགུ། སངས་རྒྱས་འཕགས་པའི་ཡུལ་ལ་གྱུར་མཐར་གནས་སྙོམས་འཇུག་དགུ་ཟེར་དེ་རེད། ཨ་ནི་བཞི་པ། དེ་ནས་སངས་རྒྱས་འཕགས་པའི་རྒྱུད་ལ་ཡོད་པའི་བར་ཆད་མེད་ལམ། བདེན་བཞིའི་གནས་ལུགས་མངོན་སུམ་དུ་རྟོགས་པའི་སངས་རྒྱས་འཕགས་པའི་རྒྱུད་ལ་ཡོད་པའི་བར་ཆད་མེད་ལམ། དེ་ད་དེ་ལྔ་པ། ཨ་ནི་སངས་རྒྱས་འཕགས་པའི་རྒྱུད་ཀྱི་ཕ་རོལ་ཏུ་ཕྱིན་པ་10། དེ་ཚོ་ཚང་མ་ཨ་ནི་བྱང་སེམས་དང་ཐུན་མོང་བའི་དེ་ནི་རྣམ་མཁྱེན་གྱི་རྣམ་པ་རེད་ཟེར་བ་རེད། རྒྱུ་མཚན་གཅིག་པ་བཀོད་དགོས་མ་རེད། རྣམ་མཁྱེན་གྱི་རྣམ་པ་ཡིན་པ་གཞིར་བཞག་དེ་ནི་བྱང་སེམས་ཀྱི་རྟོགས་རིགས་རེད་ཟེར་ན་རེད་དེ་ཡོད་རེད། བསྡོམས་ནས་ཨོ་འདི་ཤེས་སོང་། འདི་གི་ད་དེ་ནི་བྱང་སེམས་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་ཕྱིན་པ་རེད། དེ་ནི་ད་རྩ་བའི་ས་བཅད་གཉིས་པ་གྲངས་ཀྱི་སྒོ་ནས་དོན་བསྡུ་བ་ཟེར་བཤད་སོང་རེད། གྲངས་ཀྱི་སྒོ་ནས་དེ་ལྟར་ན་བྱང་ཆུབ་སེམས་དཔའ་རྣམས་ཀྱི་ལམ་ཤེས་པ་ཉིད་ཀྱི་ལམ་གྱི་རྟེན་ཅན་རྣམ་པ་30འོ་ཟེར་བ་བྱས། དེ་ལྟར་ན་ཟེར་རྟགས། བྱང་ཆུབ་སེམས་དཔའ་རྣམས་ཀྱི་ལམ་ཤེས་པ་ཉིད་ཀྱི་ལམ་གྱི་རྟེན་ཅན་གྱི་རྣམ་པ་ཟེར་ནས་ཆོས་ཅན་34འོ་ཟེར་ནས་སྒྲུབ་ཆོས་རེད། ད་ཡིན་དུས་བྱང་ཆུབ་སེམས་དཔའ་རྣམས་ལ་ལམ་ཤེས་པ་ཉིད་ཀྱི་ལམ་གྱི་རྟེན་ཅན་གྱི་རྣམ་པ་སྟེ། བྱང་སེམས་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་ཆོས་ཅན་ཟེར་བ་རེད། 34འོ་ཟེར་ན། དེ་ནི་ཁྱོད་ལ་དབྱེ་ན་རྣམ་པ་33་34ཡོད་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་ན། མཐུན་ཡུལ་བྱང་སེམས་འཕགས་པའི་མཁྱེན་པ་དེ་ལ་ 34་ཡོད་པ་ཡིན་དུས། དེ་ནས་མཐུན་རྐྱེན་སངས་རྒྱས་འཕགས་པའི་རྒྱུད་ཀྱི་བྱང་སེམས་ཀྱི་རྟོགས་རིགས་དེ་ཡང་རྣམ་པ་མ་འདྲ་བ་34་ཡོད་རེད་ཟེར་བ་རེད། འོ་འདི་གི་ད་མདོར་ན་འདི་གི་བྱང་སེམས་དང་ཐུན་མོང་བའི་ལམ་ཤེས་ཀྱི་རྣམ་པ་ཟེར་ནའི་རེད། བྱང་སེམས་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་ཟེར་ནའི་རེད། འདི་ཤེས་སོང་བ་རེད། མདོར་ན་རྣམ་མཁྱེན་གྱི་རྣམ་པ་ཟེར་མཁན་ཅིག་བློ་ལ་བབས་པ་བྱས། དེ་བབས་སོང་ན་ཨ་ནི་དེའི་སྟེང་དུ་འདིའི་རྣམ་པ་དེ་བཞག་བདེ་པོ་ཆགས་ཀྱི་རེད། མདོར་ན་བྱང་སེམས་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་ཟེར་ན། དེ་ནི་རྣམ་མཁྱེན་གྱི་རྣམ་པ་ཡིན་པ་གཞིར་བཞག་པའི་སྟེང་དུ། དེ་ནི་བྱང་སེམས་འཕགས་པའི་རྟོགས་རིགས་དེ་ལ་ཨ་ནི་སྐབས་འདི་ནས་བསྟན་པའི་དེ་ནས་བྱང་སེམས་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་བཤད་སོང་བ་རེད། དེ་ནས་དབྱེ་ན་36་བྱུང་བ་རེད་ཟེར་བ་རེད། 34། སྡེ་ཚན་འདྲ་བོ་དྲུག་བྱུང་བ་རེད། གཉེན་པོའི་ལམ་ཟེར་བ་འདྲ་བོ། སྤྲུལ་པའི་ལམ་ཟེར་བ་འདྲ་བོ། མཐོང་བའི་ཆོས་ལ་བདེ་བར་གནས་པའི་ལམ་ཟེར་བ་ལྟ་བུ། དེ་ནས་འཇིག་རྟེན་ལས་འདས་པའི་ལམ་ཟེར་བ་འདྲ་བོ། སྤོང་བའི་ལམ་ཟེར་བ་འདྲ་བོ། སངས་རྒྱས་ཉིད་ཀྱི་ལམ་ཟེར་བ་འདྲ་བོ། སྡེ་ཚན་དྲུག་བྱུང་བ་རེད། སྡེ་ཚན་དང་པོའི་སྐབས་སུ་ཏིང་ངེ་འཛིན་གསུམ་བྱུང་བ་རེད། སངས་རྒྱས་འཕགས་པའི་རྒྱུད་ཀྱི་ཏིང་ངེ་འཛིན་གསུམ། སྡེ་ཚན་གཉིས་པའི་སྐབས་སུ་སངས་རྒྱས་འཕགས་པའི་རྒྱུད་ཀྱི་རྣམ་ཐར་གསུམ། སྡེ་ཚན་གསུམ་པའི་སྐབས་སུ་སངས་རྒྱས་འཕགས་པའི་རྒྱུད་ཀྱི་རྣམ་ཐར་ལྔ། སྡེ་ཚན་བཞི་པའི་སྐབས་སུ་སངས་རྒྱས་འཕགས་པའི་རྒྱུད་ཀྱི་དེ་ནས་མཐར་གནས་སྙོམས་འཇུག་དགུ། སྡེ་ཚན་ལྔ་པའི་སྐབས་སུ་བར་ཆད་མེད་ལམ་བཞི། སྡེ་ཚན་དྲུག་པའི་སྐབས་སུ་ཕ་རོལ་ཏུ་ཕྱིན་པ་10་བྱུང་བ་རེད། འདི་ཚོ་ཚང་མ་དེ་ནི་བྱང་སེམས་དང་ཐུན་མོང་བའི་རྣམ་མཁྱེན་གྱི་རྣམ་པ་རེད་ཟེར་བ་རེད། རྒྱུ་མཚན་རྣམ་མཁྱེན་གྱི་རྣམ་པ་ཡང་གཞིར་བཞག་བྱང་སེམས་འཕགས་པའི་རྟོགས་རིགས་རེད་ཟེར་བ་རེད། ལགས་སོ།